དྲ་ལམ་བོད་སྐད་ཐོག་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་དེ་མུ་མཐུད་ནས་བློ་བཟང་སེང་གེ་གིས་བྲིས་བཞག་པའི་དབྱིན་ཇི་གི་དཔྱད་རྩོམ་དེ་མར་མུ་མཐུད་ནས་ཀློག་ཡ་ཡིན། ཁ་སང་ང་ཚོ་གི་བརྙན་དང་པོ་དེ་གི་ནང་ལ་ཨ་ནི་ཁོང་གི་རྩོམ་གྱི་ཚན་པ་གཉིས་གསུམ་ཅིག་ཀློག་རེད། ཨ་ནི་དེ་ཚོ་ཚང་མ་འགྲེལ་བཤད་རྒྱག་ཡོད་རེད། ད་དེ་གི་བརྙན་དེའི་ནང་ལ་ངས་ད་དུང་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། བློ་བཟང་སེང་གེས་བྲིས་བཞག་པའི་གི་རྩོམ་དེ་འགོད་ས་ཅིག་ཡོད་རེད་བ། ཨ་ནི་Foreign Affairs ཟེར་བའི་གི་དུས་དེབ། དུས་དེབ་དང་ཅིག་དྲ་རྒྱ། འདི་གི་དུས་དེབ་འདི་གི་ངོ་སྤྲོད་འདྲ་བོ་ཅིག་མདོར་བསྡུས་ཅིག་བྱས་ཡོད་རེད། དེ་ནས་རྩོམ་འདི་གི་བརྗོད་སྙིང་འདྲ་བོ་ཅིག་ག་འདྲ་ཡིན་མིན་དེ་ང་རང་གིས་འགྲེལ་བཤད་ཅིག་བརྒྱབ་ཡོད་རེད། དེ་ནས་དེ་དང་མཉམ་དུ་ང་ཚོ་འབྲེལ་ཡོད་རྩོམ་དེ་ནི་བོད་ཡིག་ནང་ལ་བསྒྱུར་ཚར་འདུག་ལབ། རྒྱ་མཛོད་ཟེར་བ་ཅིག་བོད་ཡིག་ནང་བསྒྱུར་བཞག་ལབ་ནས་དེ་ཚོ་ཚང་མ་ངོ་སྤྲོད་བྱས་རེད། དེ་དང་མཉམ་དུ་ཨ་ནི་གལ་ཆེ་བ་ཅིག་ལ་ཨ་ནི་རྩོམ་འདི་གི་བརྗོད་སྙིང་དང་འབྲེལ་བ་ཡོད་པ། ཨ་ནི་ང་རང་གི་ཆ་རྒྱུས་ཡོད་པའི་མཁས་དབང་བོད་རིག་པའི་མཁས་དབང་ཨེ་ལེགས་སི་པར་ལིན་གྱི་སྐོར་ལ་ཏོག་ཙམ་བཤད་རེད། ད་དེ་མ་འོངས་པ་ལ་ཡང་ནི་ང་ཚོ་འདི་རྩོམ་དེ་འགྲེལ་བཤད་རྒྱག་གི་རྒྱག་གི་ལ་ཡོང་གི་རེད་བསམ་གྱི་འདུག་དེ་བྱས། དེ་ནས་ཡང་དེ་རིང་ཁ་སང་ངེད་ཀྱིས་རྩོམ་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ད་བོད་ཡིག་གི་ནང་ལ་འགྱུར་དེ་ཁ་ཤས་ཏོག་ཙམ་འགྱུར་སྐྱོན་ཡོད་པའི་བཟོ་འདྲ་བ་ཅིག་འདུག་ལབ་ནས་བཤད་རེད། ད་དེ་རིང་ཡང་ཚན་པ་དེའི་ནང་ལ་ཡང་ཅིག་གནད་འགག་ཡིན་བསྟན་པའི་གི་འགྱུར་སྐྱོན་བཟོ་འདྲ་ཅིག་མཐོང་སོང་། ད་དེ་ཅིག་བཤད་ན་བསམ་སོང་། སྤྱིར་བཏང་འདི་འདྲའི་གི་མི་གིས་བསྒྱུར་བཞག་པ་ད་ཞུ། སོ་སོ་གིས་ཅིག་ཤེས་མདོག་སྤམ་མདོག་བྱས་བསྡད་ན་ཡག་པོ་ཞིག་གི་མི་འདུག་དེ་ནས་ན་ད་དེ་རིང་གི་རྩོམ་འདི་བརྗོད་བྱ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ཆགས་ཀྱི་ཡོད་རེད། དེ་ནས་འབྲི་མཁན་བློ་བཟང་སེང་གེ་ཡོད་དུས་ཙམ་པ་ལ་ང་ཚོ་སྲིད་ཟུར་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཌོག་ཊར། དེ་ནས་རྩོམ་འདི་གི་འགོད་ས་གི་དེབ་དེ་ཡང་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། Foreign Affairs ཟེར་བ་དེ། ཕྱི་སྲིད་ཀྱི་སྒང་ལ་ད་ཨ་རི་གི་ཕྱི་སྲིད་སྒང་ནས་འཛམ་བུ་གླིང་ཚང་མ་ལ་གལ་ཆེན་པོ་ཆགས་པ་གང་ལྟར་ཀྱང་དེབ། དེ་ཡིན་དུས་ཙམ་པ་ལ་ཡང་འདི་གི་མ་ཡིག་འདི་གི་དོན་དག་ཏག་ཏག་ཅིག་བོད་ཡིག་ནང་སླེབས་མེད་པ་ཡིན་ན། ཨ་ནི་བོད་ཡིག་ཀློག་མཁན་དབྱིན་ཇི་མི་ཤེས་མཁན་དེ་ཚོ་གིས་ཀློག་འོང་དུས་ཙམ་པ་ལ་ད་བློ་བཟང་སེང་གེས་སྐད་ཆ་ག་འདྲ་བཤད་སོང་བསམ་བསམ་གི་ཚན་པ་ཁ་ཤས་ཡོང་མདོག་ཁ་པོ་ད་བོད་ཡིག་ནང་ལ་བལྟས་བསྡད་པ་ཡིན་ན། ཡིན་ན་ད་དབྱིན་ཇི་ནང་ལ་བལྟས་པ་ཡིན་ན་དེ་འདྲས་ཡོང་དགོས་ཡ་ཟེར་གྱི་ཡོད་མ་རེད། ད་བློ་བཟང་སེང་གེས་སྐད་ཆ་བཤད་བཞག་པ་དེ་ཨོ་ད་འདི་འདྲས་ཏག་ཏག་རེད་བཞག་བསམ་པ་ཅིག་ཡོད་རེད། བྱས་ཙང་ང་ཚོ་དེ་རིང་གི་ཚན་པ་འདི་ནང་ལ་ད་ངས་ཀྱི་ཁ་སང་ཀློག་དུས་ཙམ་པ་ལ་བོད་ཡིག་ནང་ལ་འགྱུར་ཏེ་ཏག་ཏག་བསྡད་མི་འདུག་བསམ་སྟེ་ཚན་པ་གཅིག་རང་བཤད་ཡ་ཡིན། ད་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་སྐད་ཆ་རྦད་དེ་ང་ཚོ་དགག་སྒྲ་མེད་ས་ལ་དགག་སྒྲ་ཅིག་སླེབས་པ་ན་དཔེ་ཆ་རྦད་དེ་འཁྲུག་འགྲོ་གི་ར། དེ་འདྲ་བོ་རེད། ད་སྐྱོན་ཆེན་པོ་ཞིག་མ་རེད། དེ་བྱས། དེ་ནས་ང་ཚོ་དེ་རིང་གི་རྩོམ་དེ་ཁ་སང་གི་ཀློག་མཚམས་ད་ག་རང་ནས་མུ་མཐུད་ནས་ཕྱིན་པ་ཡིན་ན། ད་ང་ཚོ་ཁ་སང་གི་ཀློག་མཚམས་དེ་འདི་ལ་བཞག་ཡོད་རེད། ཚན་པ་གཅིག་འགོ་བཙུགས་སྐོར་དེ་ནས་མར་གསར་པ་དེ་གི་དེ་ག་རང་ལབ་བཞག་ཚན་པ་དེ་གི་ཁ་བྱང་ལ། The Old Origins of New Beginnings ཟེར་བ་དེ་རེད། ད་འདི་ནང་ལ་ག་རེ། Origins ལབ་དུས་ཙམ་པ་ཁུངས་ལ་གོ་ར། ཁུངས་དང་ལུང་སོང་ན་ཆུ་འགྲོ་མ་སོང་ན་ཆུ་འགོ་ལ་གོ་གོ་ར། ད་Beginnings ཟེར་བ་དེ་དེ་རིང་དེ་ལ་གསར་པ་ལ་གོ་གོ་འདུག་བྱུང་བ་གསར་པ་ལ་གོ་ན་འགྲིག་གི་རེད། ད་ག་རེ་ལ་གོ་རེད། Old ཟེར་དེ་རྙིང་པ་རེད་བ། ཨ་ནི་ཁུངས་རྙིང་པ་ཡོད་བསྡད་པ་ཅིག་ལ་བྱུང་བ་གསར་པ་ཅིག་སླེབས་བསྡད་ཤག་ལ་གོ་རེད། ད་དེ་ལབ་དུས་ཙམ་པ་ལ་ང་ཚོ་སྤྲུལ་སྐུ་དང་ཅིག་ཡང་སྲིད་ཀྱི་སྲོལ་རྒྱུན་ལམ་ལུགས་དེ་ས་སྔོན་མ་ནས་རྙིང་པ་བོད་ལ་ཡོད་ལབ། ད་དེ་ལ་རྒྱ་ནག་གིས་འགྲེལ་བཤད་གསར་པ་ཅིག་རྒྱག་གི་འདུག་ལབ། བྱུང་བ་གསར་པ་ཅིག་འདུག་ལབ། ད་དོན་དག་རྡོག་རྡོག་འདྲ་བོ་དེ་རེད། དེ་འདི་གི་ཚན་པ་དེ། དེ་ནས་ང་ཚོ་འདི་གི་འོག་ནས་མར་འགྲེལ་བཤད་རིམ་པ་བྱས་ནས་རྒྱག་པ་ཡིན་ན། The 14th Dalai Lama of Tibet is an esteemed spiritual leader who continues to amass a large following worldwide. དེ་ནི་བོད་ཀྱི་རྒྱལ་དབང་སྐུ་ཕྲེང་14པ་དེ་ཆོས་ཕྱོགས་ཀྱི་མི་སྣ་ཨ་ནི་སྐད་གྲགས་ཅན། Esteemed ལབ་ཙམ་པ་སྐད་གྲགས་ལ་གོ་ན་འགྲིག་གི་རེད། ཨ་ནི་དེ་མ་ཡིན་པ། གུས་བརྩི་དང་ལྡན་པ། བརྩི་མཐོང་དང་ལྡན་པ། ཨ་ནི་འཛམ་བུ་གླིང་ཚང་མ་བརྩི་མཐོང་བྱེད་ས་གི་spiritual leader ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཆགས་ཀྱི་ཡོད་རེད། ཁོང་གིས་ཨ་ནི་ད་དུང་ཡང་ད་འཛམ་བུ་གླིང་གང་ས་ལ། Worldwide ལབ་ཙམ་པ་འཛམ་བུ་གླིང་གང་ས་ལ་གོ་ར། འཛམ་བུ་གླིང་གང་ས་ལ་ཨ་ནི་ཁོ་རང་གི་རྗེས་འབྲང་པ། Following ལབ་ཙམ་པ་large following རྗེས་འབྲང་པ་མང་པོ་ཅིག་ད་དུང་ཨ་ནི་ཁོང་གི་རྗེས་སུ་འབྲང་དང་འབྲང་བཞིན་པ་རེད་ལབ་ཡ་དེ་རེད། ད་དེ་ལ་amass ཟེར་བའི་གི་ཚིག་དེ་སྤྱིར་བཏང་gather ཟེར་བ་དེ་ལ་གོ་བར། ཚུར་བསྡུ་རུབ་བྱེད་པ་ལ་གོ་བར། ད་དེ་རིང་དེ་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་རྐང་བཙུགས་ནས་ཁྱོད་རང་ཚོ་ནི་ངའི་ཆོས་ཀྱི་རྗེས་སུ་འབྲང་། ངའི་གི་རྗེས་སུ་འབྲང་གི་ཡོད་ལབ་ནས་ཅིག་མི་ལ་རེ་སྐུལ་བྱེད་ཡ་འདྲ་བོ་དང་བཀའ་བཏང་ཡ་དེ་འདྲ་གལ་ཆེ་གི་ཡོད་མ་རེད། བྱས་ཙང་འདི་གི་ཚིག་དེ་ང་ཚོ་བོད་སྐད་ནང་ལ་གཞི་མེད་ལས་ཚིག་བཟོ་འདྲ་བོ་ཅིག་གོ་ན་འགྲིག་གི་འདུག་བསྡུ་བ་ཡོད་ར། བསྡུ་བ་མ་ཡིན་པ་ཅིག་བསྡུ་བ། དཔེར་ན་ས་སྐྱ་པཎ་ཆེན་གྱི་ས་སྐྱ་ལེགས་བཤད་ནང་ལ་ཡོད་ར། ཡོན་ཏན་དེ་རྣམས་སྐྱེ་བོ་ཀུན། མ་བསྡུས་པ་ཡང་རང་བཞིན་འདུ་ཟེར་བ་དེ། ད་བསྡུ་ཟེར་བ་དེ་མ་ཡིན་པ་འདུ་ཟེར་བ་དེ་ཅིག་གོ། བྱས་ཙང་རྒྱལ་བ་རིན་པོ་ཆེ་ཁོང་ཨ་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་གལ་ཆེན་པོ་བརྩི་མཐོང་ཆེན་པོ་ཡོད་ཙམ་པ་ལ་ཨ་ནི་འཛམ་བུ་གླིང་ལ་ཁོང་གི་རྗེས་འབྲང་བྱེད་མཁན་མི་དེ་འདྲས་ཧ་ལས་པའི་མང་པོ་ཅིག་ད་དུང་འདུ་དང་འདུ་བཞིན་པ་རེད། ཁོང་གི་རྗེས་སུ་འབྲང་དང་འབྲང་བཞིན་པ་རེད་ཟེར་བ་དེ་གོ་དགོས་རེད། His teachings, which emphasize peace and compassion, resonate across cultures and religions and have elevated him to remarkable heights over the past few decades. དེ་ནས་ཁོང་གི་བཀའ་སློབ་ལ་གོ་ན་འགྲིག་རེད་ད། Teachings ལབ་དུས་བཀའ་སློབ་ལ་རང་གོ་ན་འགྲིག་གསུང་ཆོས་ལ་གོ་ན་འགྲིག་འདུག་བཀའ་སློབ་དང་གསུང་ག་རེ་ལ་ད་སྤྱིར་བཏང་བཀའ་སློབ་རང་གོ་ན་འགྲིག་གོ་རེད། ཁོང་གི་བཀའ་སློབ། ཨ་ནི་བཀའ་སློབ་དེ་གི་བརྗོད་བྱ་གཙོ་བོ་ག་རེ་རེད་ཤག Peace and compassion. ཞི་བདེ་དང་གཅིག་བྱམས་བརྩེ་རེད། ད་ཁོང་གི་བཀའ་སློབ་བྱམས་བརྩེ་དང་ཞི་བདེའི་སྒང་ལ་གནང་བའི་བཀའ་སློབ་དེ་ཚོ། Resonate ད་འདི་གི་དབྱིན་ཇི་གི་ཚིག་དེ་ཚིག་སྙིང་རྗེ་བོ་ཡོད་རེད་ན་ད་བོད་སྐད་ཀྱི་ནང་ལ་ཚིག་ཏག་ཏག་ཅིག་རག་གི་མི་འདུག་ངས་ཤེས་ཀྱི་མི་འདུག་གང་ལྟར་ཀྱང་ Resonate ཟེར་བ་དེ་སྤྱིར་བཏང་ག་རེ་ལ་གོ་དགོས་རེད་ཟེར་བ་ན་ང་ཚོ་བྲག་ཆ་ལ་གོ་དགོས་རེད། ང་ཚོ་ས་དཔེར་ན་རི་འདི་འདྲའི་དེ་དོག་མོ་དེ་འདྲའི་གི་ནང་ལ་སྐད་རྒྱག་པ་ཡིན་ན་ལམ་སང་ཚོ་སོ་སོ་གི་བྲག་ཆ་དེ་གོ་ར། ཨེ་ཀོ་དེ་སྐད་དེ་ཡང་བསྐྱར་གོ་ར། འདི་གི་ཚིག་དེ་ Resonate ཟེར་བ་དེ་བྲག་ཆ་འཁོར་བ་ལ་གོ་དགོས་རེད། ད་ཡིན་ན་དེ་རིང་འདི་ལ་ག་རེ་བཤད་དགོས་རེད་ཟེར་བ་ན་ཚིག་དེ་ Resonate ལབ་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་གི་བྱམས་བརྩེ་དང་གཅིག་ཞི་བདེ་གི་སྒང་ལ་ནི་བཀའ་སློབ་དང་གཅིག་གསུང་ཆོས་དེ་འདྲ་གནང་བ་དུས་ཙམ་པ་ལ་འཛམ་བུ་གླིང་གི་རིག་གཞུང་གཞན་དང་དེ་ལ་ cultures ལབ་འདུག་ཨ་ནི་ཆོས་ལུགས་གཞན་གྱི་མང་པོ་ཅིག་གིས་དེ་ལ་ Resonate བྱེད་ཀྱི་འདུག་ལ། Resonate བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་ཨ་ནི་དེ་གི་རིག་གཞུང་དང་ཅིག་ཆོས་ལུགས་དེ་ཚོའི་ནང་ལ་ཞི་བདེ་དང་ཅིག་བྱམས་བརྩེ་ལ་གལ་ཆེན་པོ་བརྩི་དུས་ཙམ་པ་ལ་ཨོ་རྒྱལ་བ་རིན་པོ་ཆེ་གིས་བཤད་ཡ་དེ་ང་ཚོ་ཡང་གལ་ཆེན་པོ་བརྩི་ཡོད་ལ་ཁོ་ཚོ་ཡང་ད་ག་རང་དེ་ལ་ Resonate བྱས་ནས་ཅིག་འབྲེལ་ལམ་འདྲ་བོ་ཅིག་བཟོ་ཐུབ་ཀྱི་ཡོད་རེད་ལབ་དེ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་པའི་གི་ད་བྱམས་བརྩེ་དང་ཅིག་ཨ་ནི་ཞི་བདེའི་སྒང་གི་བཀའ་སློབ་དེ་ཚོ་འཛམ་གླིང་ཆོས་ལུགས་མང་པོ་ཅིག་ཧ་གོ་བ་མ་ཟད། ཨ་ནི་ཁོ་ཚོ་གིས་དེ་ལ་ཅིག་འབྲེལ་བ་འདྲ་བཟོ་ཐུབ་ཀྱི་ཡོད་རེད་ལ། དེ་མ་གཏོགས་ང་ཚོ་འཇིག་རྟེན་བྱེད་པོ་དང་དེ་འདྲ་བཤད་བསྡད་པ་ཡིན་ན། དཔེར་ན་ང་ཚོ་སྐྱེ་བ་སྔ་ཕྱི་འདྲ་བོ་བཤད་བསྡད་པ་ཡིན་ན་ཁོ་ཚོ་དང་ཡང་ཞེ་དྲག་ཞེ་དྲག་ཅིག་འབྲེལ་བ་འདྲ་ཆགས་ཀྱི་མ་རེད། ཁོ་རང་ཚོ་ཡང་དཔེ་ཡེ་ཤུ་དང་ཅིག་ཁ་ཆེ་དེ་ཚོ་ཡིན་ན་མི་ཤི་ཚར་བ་ཡིན་ན་ཁར་ཐུག་ཡང་མིན་ན་ལྷ་གི་འཁྲིས་ལ་ཁོ་རང་ཚོ་གི་བྱེད་པོ་འཁྲིས་ལ་འགྲོ་ཡ་དང་ཡང་མིན་ན་དམྱལ་ཁམས་འགྲོ་ཡ་མ་གཏོགས་ཅིག་ཡོད་མ་རེད། དེ་འདྲ་ཆགས་ཀྱི་རེད། In recognition of his contributions towards global peace and nonviolence, he has received an array of international recognitions, including the Nobel Peace Prize and the US Congressional Gold Medal. དེ་ནས་ཁོང་གིས་གོ་ལའི་གི་ཞི་བདེ་དང་གཅིག་ཨ་ནི་འཚེ་བ་མེད་པའི་ལས་འགུལ་ལ་ཨ་ནི་མཛད་རྗེས་བྱས་རྗེས་ contribution ལ་དེ་བྱས་རྗེས་དང་མཛད་རྗེས་ཁོ་ན་མཛད་རྗེས་དེ་ཚོ་ལ་གཅིག་ངོས་ལེན་དང་གཅིག་ཨ་ནི་གཟེངས་བསྟོད་ཀྱི་ཆེད་དུ་ཁོང་ལ་ད་བར་དུ་ཨ་ནི་རྒྱལ་སྤྱིའི་གི་ཐོག་ལ་གཅིག་ recognition མང་པོ་ཅིག་ཐོབ་རེད། An array of recognition ལ་དེ་ཚང་མ་མང་པོ་ཐོབ་དང་དཔེར་ན་ལབ་པ་ད་དེ་ན་དཔེ་མཚོན་གཅིག་ཞུ་ན་ལབ་པ་དཔེ་མཚོན་ག་རེ་བྱ། ཞི་བདེའི་གཟེངས་རྟགས་རེད་དོ། Nobel Peace Prize གཅིག་དང་གཅིག་ཨ་ནི་ཨ་རིའི་འདིར་གསེར་གྱི་གཟེངས་རྟགས་འདི་ལྟ་བུ་ཐོབ་ཡོད་རེད། ད་འདི་འཛམ་བུ་གླིང་གི་གཟེངས་རྟགས་ཆེ་ཤོས་དེ་ཆགས་ཡོད་རེད། དཔེ་མཚོན་སྤྱིར་བཏང་མང་པོ་ཡོད་རེད། དེ་ཡིན་ན་འདི་ལྟ་བུ་ཐོབ་ཡོད་རེད་ཟེར། ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐོར་ལ་ཐུང་ཐུང་ཅིག་རེད་འདུག་དེ་ཚན་པ་དེ། དེ་ནས་མར་མུ་མཐུད་ནས་ཕྱིན་པ་ཡིན་ན་ག་རེ་བྱ། The respect the Dalai Lama has received around the world stands in stark contrast to the opprobrium heaped on him by the Chinese government. ད་ཁོང་ལ་འཛམ་བུ་གླིང་གཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཅིག་གུས་བརྩི་དང་དེ་འདྲ་ཞེ་པོ་བྱེད་ཀྱི་ཡོད་པ་ཡིན་ན་ད་དེ་དེ་གི་ལྡོག་ཕྱོགས། Contrast ལབ་དུས་ཙམ་པ་ལྡོག་ཕྱོགས་ལ་གོ་བ་རེད། ད་ལྡོག་ཕྱོགས་དེ་ཧ་ལས་པའི་གི་གསལ་པོ་ཡིན་པ། Stark contrast ལབ་དུས་གཅིག་གི་ཡག་པོ་རེད་ལ་གཅིག་གི་སྡུག་ཅག་རེད་ལབ་དུས་ཙམ་པ་ལ་རྦད་དེ་ཡག་སྡུག་དཀར་ནག་གི་དབྱེ་བ་ཤུགས་ཆེན་པོ་ཕྱེ་བསྡད་པ་བཟོ་འདྲ་ཅིག་གོ་བ་རེད། བྱས་ཙང་འདི་ལ་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་གཅིག་གིས་ཁོང་ལ་ཧ་ལས་པའི་གི་གུས་བརྩི་དང་དེ་འདྲ་ཡོད་པ་ཡིན་ནའི་ད་རྒྱ་ནག་གཞུང་གིས་དེ་གི་ལྡོག་ཕྱོགས་ལ་ག་རེ་བྱེད་ཀྱི་འདུག་ཟེར། Opprobrium ལབ་དུས་ཙམ་པ་ལ་སྐྱོན་བརྗོད་རེད། ད་སྐྱོན་བརྗོད་ཧ་ལས་པའི་བྱེད་ཀྱི་འདུག་ལབ་དེ། Heaped on ལབ་དུས་ཙམ་པ་སྐྱོན་བརྗོད་ཧ་ལས་པའི་ཤུགས་ཆེན་པོ་བྱེད་པ། བྱས་ཙང་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་བྱེད་ཀྱི་ཡོད་རེད། Chinese officials have persistently vilified him, calling him a splittist and a wolf in monk's clothing, while deriding his followers as the Dalai clique. དེ་ནས་རྒྱ་ནག་གཞུང་གི་ལས་བྱེད་པ་དེ་ཚོ་ལ་གོ་ད་རྒྱ་ནག་གི་ཏང་མི་དེ་ཚོ་ལ་གོ་ར། Officials ལབ་དུས་ཙམ་པ་ལ་ཁོ་ཚོ་གིས་ཡང་ནས་བསྐྱར་དུ། Persistently ཡང་ནས་བསྐྱར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་སྐྱོན་བརྗོད་དང་ཅིག Vilified ལབ་དུས་ཙམ་པ་ལ་དམའ་འབེབས་དང་ཅིག་སྐྱོན་བརྗོད་འཕྱ་སྨོད་འདི་འདྲ་བྱེད་ཀྱི་ཡོད་རེད། དེ་མ་ཚད་ཁོང་ལ་ག་རེ་མིང་ག་རེ་འབོད་ཀྱི་ཡོད་རེད་ཟེར་བ་ན། Splittist ཨ་ནི་ཁ་བྲལ་རིང་ལུགས་པ་ལབ་ནས་འབོད་ཀྱི་ཡོད་རེད། དེ་མ་ཚད་ད་དུང་ག་རེ་བྱ། A wolf in monk's clothing ཨ་ནི་གྲྭ་ཆས་གྱོན་པའི་སྤྱང་ཀི་ལབ་ནས་འབོད་ཀྱི་ཡོད་རེད། དེ་དང་མཉམ་དུ་ཁོང་གི་རྗེས་འབྲང་པ་དེ་ཚོ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་བ་ན། The Dalai clique ཏཱ་ལའི་རུ་ཚོགས་ལབ་ནས་བཤད་ཀྱི་ཡོད་རེད། Beijing sees the Dalai Lama as a threat, even though he has lived in exile in India since 1959. དེ་ནས་རྒྱལ་བ་རིན་པོ་ཆེ་1959་ནས་ཨ་ནི་རྒྱ་གར་ལ་བཙན་བྱོལ་བསྡད་པ་ཡིན་ནའི་ལས། བཙན་བྱོལ་ལ་བཞུགས་པ་ཡིན་ནའི་ལས། ཨ་ནི་པེ་ཅིང་གིས་ཁོང་ད་དུང་ག་རེ་མཐོང་གི་ཡོད་རེད་ཟེར། Threat ཅིག་ལ་མཐོང་གི་ཡོད་རེད། ཉེན་ཁ། Threat ལབ་དུས་ཉེན་ཁ་རེད། རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་1959་ནས་ད་ལྟ་བར་དུ་ནི་རྒྱ་གར་ལ་བཙན་བྱོལ་བསྡད་པ་ཡིན་ནའི་ལས། རྒྱ་ནག་གིས་ད་དུང་ཉེན་ཁ་ཅིག་ལ་མཐོང་གི་ཡོད་རེད། That threat is of course significantly overblown. ད་འདི་ནང་ལ་ཚིག་གལ་ཆེན་པོ་ཡོད། ད་ད་གིན་ངས་བོད་ཡིག་གི་ཡི་གེ་བསྒྱུར་དུས་ཙམ་པ་ལ་ད་ཏོག་ཙམ་དགག་སྒྲ་མེད་ས་ལ་དགག་སྒྲ་སླེབས་ཡག་དེ་འདྲའི་གནས་སྟངས་ཅིག་འཁྲུགས་བསྡད་ཤག་ལ་ཡིན་པ། འདི་གི་ཚིག་འདི་རེད། ད་ overblown ཟེར་བ་དེ་ག་རེ་ཟེར་བ་ན་འུར་བརྗོད་བྱས་པ་རེད། འདི་ལ་འུར་སྒྲ་སྒྲོག་པ། འུར་བརྗོད་བྱས་པ། ཆུང་ཆུང་ཅིག་ཆེན་པོ་བཟོ་བ་དེ་འདྲ་ལ་ཡོད་རེད་བ། མེད་པ་ནས་ཡོད་པ་བཟོ་བ་དེ་འདྲ་ལ་གོ་དགོས་རེད། བྱས་ཙང་དེ་ལ་ག་རེ་བྱ། That threat. Threat ལབ་དུས་ཉེན་ཁ་རེད་བ། ཉེན་ཁ་དེ་ག་རེ་བྱས་སོང་། རྒྱལ་བ་རིན་པོ་ཆེ་ལ་ཉེན་ཁ་མཐོང་གི་ཡོད་རེད་ལབ་སོང་། རྒྱལ་བ་རིན་པོ་ཆེ་ཉེན་ཁ་ཡོད་མ་རེད། གལ་སྲིད་རྒྱལ་ཁབ་ཅིག་གིས་མི་གཅིག་ཉེན་ཁ་ལ་མཐོང་དགོས་ན་མི་དེ་གི་རྒྱབ་ལོགས་ལ་ནུས་པ་ཤུགས་ཆེན་པོ་ཅིག་དགོས་རེད། ནུས་པ་དེ་གཙོ་བོ་ག་རེ་རེད། དམག་དང་གཅིག་གོ་མཚོན་གྱི་ནུས་པ་དགོས་ཀྱི་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་ལ་དམག་དང་གོ་མཚོན་ཡོད་མ་རེད། དེ་ཚང་མས་ཧ་གོ་གི་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ལ་ཉེན་ཁ་ཡོད་མ་རེད་ལབ། རྒྱ་མིས་ཉེན་ཁ་མཐོང་གི་ཡོད་པ་ནི་བློ་བཟང་སེང་གེས་ག་རེ་ལབ་ཀྱི་ཡོད་རེད། ཉེན་ཁ་ཡོད་མ་རེད་ལབ། བྱས་ཙང་ that threat is significantly overblown. བྱས་ཙང་དེའི་གི་ཉེན་ཁ་དེ་ཨ་ནི་རྦད་དེ་སོང་འགྲོ། ད་ significant ལབ་དུས་རྦད་དེ་ཨ་ནི་འུར་བརྗོད་བྱས་བཞག་པ་རེད། འུར་སྒྲ་སྒྲོག་བཞག་པ་རེད། རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ཉེན་ཁ་ཅིག་ཡོད་མ་རེད་ལབ་དེ་རེད། ད་འདི་བོད་ཡིག་ནང་ལ་བསྒྱུར་དུས་ཙམ་པ་ལ་ཨ་ནི་ད་ཏོག་ཙམ་འཁྲུགས་ཏེ་དེ་ང་ཚོ་གིས་བལྟས་པ་ཡིན་ན་དེ་ལ་བོད་ཡིག་གི་ནང་ལ་ག་པར་ཆགས་སོང་དེ་ན་བྱུང་བ་རྙིང་པ་དང་འགོ་བཙུགས་གསར་པ་ལབ་དེ་རེད། ད་དེ་ནས་མར་བལྟས་པ་ཡིན་ན་དེ་ལ་ཡོད་རེད། འོ་འདི་ལ་ད་ཉེན་ཁ་ལབ་དེ་རེད། འདི་གི་ཚན་པ་དེ་འདི་ནས་རེད། འདི་ནས་རེད། ཉེན་ཁ་དེ་རྒྱ་ནག་གཞུང་གིས་བསམ་པ་ལས་ཤུགས་རྐྱེན་ཆེ་བ་ཡོད་རུང་། ད་འདིའི་ནང་ལ་ག་རེ་རྦད་དེ་སྐད་ཆ་འཁྲུག་འདུག་གོ་ལོག་འདུག་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་ནི་རྒྱ་ནག་གཞུང་གི་ཉེན་ཁ་རེད་ལབ་ཀྱི་ཡོད་རེད། ཡིན་ན་དངོས་སུ་དེ་ལས་ཉེན་ཁ་ཆེ་བ་ཡོད་རེད་གསུངས་འགྲོ་ཅིག་བཤད་བཞག་འདུག་འདིའི་ནང་ལ་བློ་བཟང་སེང་གེས་དེ་ལབ་ཀྱི་ཡོད་མ་རེད། ད་བོད་ཡིག་ནང་ལ་འདི་འདྲ་བསྒྱུར་དུས་ཙམ་པ་ལ་ཏོག་ཙམ་འགྱུར་ནོར་ཁེལ་འདུག་བོད་ཡིག་གི་ནང་ལ་འགྱུར་རེད། དེ་ནི་འགྱུར་ནོར་ཁེལ་དེ་ནི་ཡིན་ན་དབྱིན་ཇིའི་ནང་ལ་ད་ཉེན་ཁ་ཡོད་མ་རེད། འུར་རྒྱབ་བཞག་རྒྱུ་རེད། རྒྱལ་བ་རིན་པོ་ཆེ་ལ་ཉེན་ཁ་ཡོད་མ་རེད། ཞི་བདེ་གི་དེད་དཔོན་རེད་ལབ་ཀྱི་ཡོད་རེད། ཞི་བདེ་གི་དེད་དཔོན་ཅིག་ལ་ཉེན་ཁ་ཡོད་རེད་ཟེར་ན་གོ་རྒྱུ་ཞིག་ཡོད་མ་རེད། བྱས་ཙང་དེ་ལ་ཉེན་ཁ་ཡོད་མ་རེད་ལབ་ཡ་དེ་ལ་ཉེན་ཁ་ཡོད་རེད་གསུངས་འདྲ་ཅིག་བྲིས་བཞིན་འདུག་ད་དེ་ཏོག་ཙམ་རྩོམ་ཀློག་མཁན་དེ་ཚོ་གིས་ཏོག་ཙམ་ཡང་ཅིག་དོ་སྣང་བྱེད་དགོས་ཡ་དེ་རེད་ཤག་དེ་ཆགས་སོང་། The Dalai Lama has not advocated Tibetan independence since the 1970s, but rather demands genuine autonomy for Tibet within the framework of Chinese constitution. ད་ལྟ་ནམ་ཚོད་ང་ནམ་རྒྱུན་བཤད་བསྡད་ཡོད་དེ་རེད། རྒྱལ་བ་རིན་པོ་ཆེ་གིས་1970་དོན་གྲངས་ནས་ལབ། 70s ལབ་དུས་ཙམ་པ་70་དོན་གྲངས་ནས་བཙུགས་རྗེས་འགོ་བཟུང་རྗེས་ཨ་ནི་བོད་རང་བཙན་ independence ལབ་དེ། ཨ་ནི་ཁོང་གིས་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ཁོང་གིས་གསུང་གི་ཡོད་མ་རེད། དེ་ལས་ལྡོག་སྟེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། But rather demands ཁོང་གིས་རྒྱལ་བ་རིན་པོ་ཆེ་གིས་ག་རེ་ལ་ཨ་ནི་ཕྱག་ལས་གནང་གི་ཡོད་རེད་ཟེར་ན། Genuine autonomy བོད་ལ་ཨ་ནི་མིང་དོན་མཚུངས་པའི་ད་རང་སྲིད་རང་སྐྱོང་ལབ་ཡ་དེ་རེད། Genuine autonomy ལབ་དུས་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་པ། དེ་མ་ཚད་ཨ་ནི་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ལ་བསྡད་ཀྱི་ཡིན་ཟེར་བ་དང་། Within the framework of Chinese constitution རྒྱ་ནག་གི་རྩ་ཁྲིམས་འོག་ལ་བསྡད་ཀྱི་ཡིན་ཟེར་བ། ད་ལྟ་ནམ་རྒྱུན་སྐད་ཆ་ད་ག་རང་རེད། ད་དེ་དངོས་གནས་ཆགས་ཀྱི་ཡོད་རེད། དེ་རེད། Since 2011, he has devolved all of his political and administrative responsibilities to a democratically elected Tibetan leadership. ད་དེ་དངོས་གནས་ཆགས་ཀྱི་ཡོད་རེད། 2011་ནས་བཟུང་ད་དེ་དུས་ཀྱི་སོང་ང་ཚོ་འོས་ཤོག་དང་པོ་ཡོད་རེད་བ། ཨ་ནི་ཁོང་གི་ཆབ་སྲིད་དང་གཅིག་ཨ་ནི་གཞུང་འཛིན་གྱི་འགན་དབང་དེ་ཚོ་ཆ་ཚང་ཨ་ནི་མི་མང་གིས་བདམས་པའི་བོད་ཀྱི་འགོ་ཁྲིད་དེ་འདྲ་ལ་ཆ་ཚང་མར་གནང་ཚར་རེད། Yet the Chinese government continues to accuse him of inciting political unrest against the state. ད་ཡིན་ན་ཡང་ད་དུང་རྒྱ་ནག་གཞུང་གིས་ད་དུང་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ accuse ད་འདི་ལ་མ་ཉེས་ཁ་གཡོག་བྱས་ནས་མི་དཀར་པོ་ཞྭ་མོ་ནག་པོ་གཡོག་པ་ལ་གོ་དགོས་རེད། བྱས་ཙང་། དེ་ནས་ད་དེ་ལ་ accuse ཟེར་བ་དེ་མི་དཀར་པོ་ཞྭ་མོ་ནག་པོ་གཡོག་པ་ཆགས་སོང་། ད་དེ་ནས་ inciting ཟེར་བ་དེ་སྐུལ་སློང་པ་རེད། སྐུལ་སློང་བྱེད་པ། ད་ལྷག་པར་དུ་འདི་ནང་ལ་ངན་སློང་བྱེད་པ་འདྲ་བོ་ལ་གོ་ན་འགྲིག་གི་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་ལ་ཞྭ་མོ་ནག་པོ་ག་རེ་གཡོག་གི་འདུག་ཟེར་བ་ན། ཨ་ནི་རྒྱ་ནག་གཞུང་ལ་དེ་ལ་ state ལབ་དུས་ཙམ་པ་རྒྱ་ནག་གཞུང་ལ་རང་གོ་ཡ་རེད་བ། State ལ་ཨ་ནི་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་སྒང་ནས་ནི་བརྟན་ལྷིང་མེད་པ་བཟོ་ཡག་གི་ཨ་ནི་སྐུལ་སློང་དེ་འདྲ་བྱེད་ཀྱི་ཡོད་རེད། ད་ བོད་མི་མང་ལ་རྒྱ་ནག་ལ་ངོ་རྒོལ་རྒྱག་དགོས་རེད་ལབ་ནས་རྒྱལ་བ་རིན་པོ་ཆེ་སྐུལ་སློང་བཏང་གི་འདུག་ལབ་ནས་ཁོ་ཚོ་ཞྭ་མོ་ནག་པོ་ཡོང་གི་འདུག་ཟེར་བའི་དོན་དག་དེ་རེད། The Dalai Lama turned a venerable 88 this July. གོང་ས་མཆོག་ད་ལོ་གི་སྤྱི་ཟླ། ལོ་འདི་གི་སྤྱི་ཟླ་བདུན་པའི་ནང་ན་ཨ་ནི་དགུང་ལོ་88་ལ་ཕེབས་རེད་ཟེར་བ་དེ་རེད། At some point in the years ahead, the question of succession will arise. ད་འདས་པའི་མ་འོངས་པའི་གི་ད་མ་འོངས་པའི་གི་ལོ་ཁ་ཤས་ཅིག་གི་ནང་ཚུན་གྱི་ད་དུས་སྐབས་ཅིག་ལ་ཟེར་བ་དེ། At some point ཟེར་བ་དེ་ད་དུས་ཚོད་ཅིག་ལ་ཟེར་བ་ཅིག་གོ་བ། ད་ལོ་ཁ་ཤས་ཀྱི་རྗེས་ལ། Years ahead ལབ་སོང་། ཨ་ནི་question of succession ཁོང་གི་ད་ཡང་སྲིད་ཀྱི་གནས་སྟངས་ཀྱི་སྐོར་ཨ་ནི་ཡོང་གི་རེད་ལ། དེ་will arise, arise ལབ་ན་སྤྱིར་བཏང་arise ཡར་ལངས་པའི་བཟོ་འདྲ་བ་དེ་འདྲ་གོ། ད་དེ་རིང་འདི་ལ་ག་རེ་དེ་གི་གནས་སྟངས་དེ་ད་རྗེས་མ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ག་འདྲས་བྱེད་དགོས་ས་རེད། རྒྱལ་བ་རིན་པོ་ཆེ་སྐུ་ཞིང་མ་ཕེབས་ཀྱི་སྔོན་ལ་ཨ་ནི་ཐག་གཅོད་དགོས་ས་རེད་སོ། ཡང་མིན་ན་དེ་རྗེས་ལ་ག་འདྲས་བྱེད་ཡ་མེད་ཀྱི་ཡོད་ར། དེ་སྐོར་ལ་ད་ཅིག་གནས་སྟངས་དེ་ཡོང་གི་རེད་ཟེར་བ་དེ་རེད། China wants to determine who the next Dalai Lama will be, and the Chinese officials have taken a huge interest in the sacred Tibetan tradition of reincarnation, known as སྤྲུལ་སྐུ། ད་རྒྱ་ནག་གིས་ག་རེ་ཐག་གཅོད་བྱེད་སྙིང་བྲོ་འདུག་ཟེར་ན། དེ་ལ་determine ཟེར་བའི་ཚིག་དེ་ག་རེ་རེད་ཟེར་བ་ན། འདི་རེད་དེ། གཏན་འབེབས་བྱས་པ། ཐག་གཅོད་བྱས་པ་ལ་གོ་དགོས་རེད། བྱས་ཙང་རྒྱ་ནག་གཞུང་གིས་ཨ་ནི་རྒྱལ་བ་སྐུ་ཕྲེང་རྗེས་མ་དེ་སུ་ཡོང་གི་ཡོད་མེད་དེ་ཁོ་ཚོ་གིས་ཨ་ནི་གཏན་འབེབས་བྱེད་སྙིང་བྲོ་དེ་བཞག determine གཏན་འབེབས་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཨ་ནི་རྒྱ་ནག་གཞུང་གི་མི་ཚོ་ཏང་མི་ཚོ་ལ་གོ་ན་འགྲིག་གོ། ད་China official ཡོད་རེད་བ། སྲིད་འཛིན་དང་ཅི་ཚོ་ཚང་མ་ལ་གོ། ཁོ་ཚོ་གིས་ཨ་ནི་བོད་བརྒྱུད་ཀྱི་ནང་བསྟན་གྱི་ད་ཅིག་གལ་ཆེན་གྱི་reincarnation ཟེར་བའི་གི་ལམ་ལུགས། Tradition སྲོལ་རྒྱུན་ཡིན་ནི་སྤྲུལ་སྐུ་གི་ལམ་ལུགས་ཟེར་བ་དེ་ལ། དེ་ལ་སྤྲུལ་སྐུའི་ལམ་དང་དེ་ལ་ཧ་ལས་པའི་གི་ད་interest ཞེ་པོ་ཅིག་སླེབས་ཤག interest ལབ་ཙམ་པ་དོ་སྣང་དང་ཅིག་དབྱིངས་དང་ཅིག་ཞེ་པོ་དེ་ལ་ད་ཅིག་བརྟག་དཔྱད་ཞིབ་འཇུག་བྱས་ཏེ་བྱེད་བཞིན་པ་རེད་ཤག་ཟེར་བ་དེ་གོ་དགོས་རེད། It dictates that a young lama of the Tibetan Buddhist tradition inherits the religious, economic, and political responsibilities of the predecessor following that person's death. ད་འདི་ནང་ལ་it ཟེར་བ་དེ་ག་རེ། སྤྲུལ་སྐུའི་ལམ་ལུགས་དེ་ལ་གོ། ད་སྤྲུལ་སྐུའི་ལམ་ལུགས་དེ་གི་འགྲོ་སྟངས་ག་རེ་རེད་ཟེར་བ་ཡིན་ན་ཟེར་བ། སྤྱིར་བཏང་ང་ཚོ་དེ་ལ་dictate ཟེར་བ་དེ་ང་ཚོ་ག་རེ། སྤུ་གྲི་གཏོང་བ། དགེ་རྒན་གཅིག་གིས་ཁ་ནས་མར་བཤད་བྱས་ནས་སློབ་མ་ཚོ་འོག་ནས་ཡི་གེ་བྲིས་ཆོག་དེ་ལ་གོ། dictate ཟེར་བ་དེ་སྤུ་གྲི་གཏོང་བ་གོ། ད་དེ་རིང་དེ་ལ་ག་རེ་རེད་ཟེར་བ་ན། ཅིག་བཀོད་སྒྲིག་སོགས་ནོ་ཅིག་སྒྲོམ་གཞི་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་ཅིག་ཡོད་རེད་ཟེར་བ། ད་སྒྲོམ་གཞི་ག་འདྲ་ཅིག་ཡོད་རེད་ཟེར་བ་ན། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ལམ་ལུགས་དེ་ག་འདྲ་ཅིག་ཡོད་རེད་ཟེར་བ་ན། བོད་བརྒྱུད་ནང་བསྟན་གྱི་བླ་མ་ལོ་གཞོན་པ་ཅིག་ཨ་ནི་ཁོ་རང་གི་སྐུ་གོང་མ་ལ་གོ་ན་འགྲིག་ད་དེ་ལ་དེ་predecessor ལབ་དོ། སྤྱིར་བཏང་ནམ་རྒྱུན་predecessor ལབ་དུས་ཆབ་སྲིད་དང་ཅིག་དེ་འདྲའི་སྒང་ལ་ཡིན་ན་ཨ་ནི་སྲིད་སྐྱོང་ཟུར་པ་སོགས་འགྲོ་དང་སྲིད་འཛིན་ཟུར་པ། ཨ་ནི་སྲིད་བློན་ཟུར་པ་སོགས་ལ་གོ་ན་འགྲིག་ད་དེ་རིང་དེ་ལ་ག་རེ་ང་ཚོ་སྤྲུལ་སྐུའི་སྐོར་ལ་བཤད་དུས་ཙམ་པ་ལ་ཨ་ནི་སྐུ་གོང་མ་ལ་གོ་ཡ། བྱས་ཙང་སྐུ་གོང་མ་དེ་སྐུ་གྲོངས་པའི་གི་རྗེས་ལ་following that person's death ལབ་སོང་། སྐུ་གྲོངས་པའི་གི་རྗེས་ལ་ཨ་ནི་ཁོང་གི་ཆོས་དང་གཅིག་ཨ་ནི་དཔལ་འབྱོར་དང་གཉིས། ཆབ་སྲིད་ཀྱི་འགན་དེ་ཚོ་ཚང་མ། Religious, economic and political responsibilities དེ་ཚོ་ཚང་མ་དེ་བླ་མ་གཞོན་པ་དེ་ད་ཡང་སྲིད་དེ་གི་ཨ་ནི་འགན་ཁུར་ནས་ཨ་ནི་ཚང་མ་དེའི་ལག་པ་ལ་འགྲོ་དགོས་ཡོད་རེད་ཟེར་བ་དེ་རེད། The process that leads to the identification of the reincarnated Lama is guided by the instructions left by the previous reincarnation is carried out by highly trained Buddhist scholars, often chosen by the previous Lama. ད་དེ་ལ་ག་རེ་བཤད་དགོས་ཟེར་ན། ང་ཚོ་སྤྲུལ་སྐུ་གི་ལམ་ལུགས་ད་ང་ཚོ་ཡང་སྲིད་ངོས་འཛིན་བྱེད་ཡོང་དུས་ཙམ་པ་ལ་དེ་གི་བརྒྱུད་རིམ་གྱི་ཡོད་ར། ངོས་འཛིན་བྱེད་ལུགས་ཅིག་དང་དེ་གི་འགྲེལ་བཤད་རྒྱག་དགོས། ད་དེ་ལ་ཕྱི་རྒྱལ་གྱི་མི་ཚོ་ད་ང་ཚོ་བོད་པ་འདྲ་བོ་ཡིན་ན་དམིགས་བསལ་འགྲེལ་བཤད་རྒྱག་དགོས་མ་ར། ད་དེ་ག་རེ་ལབ་སོང་། Process ཟེར་བ་དེ་འདིར་ང་ཚོ་དེ་ད་ལམ་ལུགས་བརྒྱུད་རིམ་སོགས་ལ་དེ་བརྒྱུད་རིམ་དེ་ག་རེ་རེད་ཟེར་བ་ཡིན་ན། Identification of the reincarnated Lama. ཨ་ནི་ཡང་སྲིད་དེ་གི་གསར་པ་ངོས་འཛིན་བྱེད་ཡག་གི་ལམ་ལུགས་ད་དེ་ག་འདྲ་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། སྐུ་གོང་མ་དེ་གི་ཨ་ནི་instruction ལམ་སྟོན་ལབ་ན་འགྲིག་གི་འདུག་ཨ་ནི་ཐུགས་ཐག་ཟེར་བ་དེ་འདྲ་ཡོད་ར། ང་ཚོ་བོད་ནང་པའི་གི་ཚིག་ནང་ལ་དེ་འདྲ་ལ་བལྟས་ནས་ཨ་ནི་ཡོང་དགོས་རེད། ཨ་ནི་དེ་མ་ཚད་དེ་ནམ་རྒྱུན་ལག་ལེན་བསྟར་མཁན་དེ་སུ་རེད་ཟེར་བ་ན། Carry out ཟེར་དུས་ཙམ་པ་ལག་ལེན་བསྟར་མཁན་ལ་གོ་རེད། Highly trained Buddhist scholars ཨ་ནི་ཧ་ལས་པའི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པའི་ད་ནང་པའི་གི་བོད་བརྒྱུད་ནང་པའི་གི་scholar དེ་འདྲ་ལ་གོ་དགོས་རེད། ད་དེ་ལ་scholar ལབ་ཙམ་པ་ལ་སྤྱིར་བཏང་scholar ཟེར་ན་མཁས་པ་རེད། ད་དེ་རིང་དེ་ལ་ག་རེ་ང་ཚོ་དགེ་བཤེས་དང་གཅིག་བླ་མ་དང་གཅིག་སྤྲུལ་སྐུ་དང་གཅིག་དེ་འདྲའི་ལ་གོ་ན་འགྲིག་གི་རེད། Often chosen by the previous Lama. དེས་མ་ཚད་ཨ་ནི་སྐུ་གོང་མ་དེ་གིས་བདམས་བཞག་པ། ད་སྐུ་གོང་མ་དེ་སྐུ་མ་གྲོངས་གོང་ལ་ཨ་ནི་སོ་སོ་གི་དགེ་རྒན་ཡིན་ན་འགྲིག་འདུག་སློབ་མ་དེ་མཁས་པ་དེ་འདྲས་ལ་ཨ་ནི་ངེད་ཀྱི་ཡང་སྲིད་དེ་ཁྱོད་རང་གིས་གདམ་དགོས་རེད་ཡ་ལབ་ནས་ཅིག་དེ་འདྲས་ཀྱི་ཡང་ལམ་སྟོན་དང་མཛུབ་སྟོན་བྱེད་ཀྱི་ལུགས་སྲོལ་ཡོད་རེད་ལབ་འདུག་དེ་བྱས། In the case of the Dalai Lamas, this process is often supervised by the regent appointed by the Dalai Lama or by the government in Tibet. ད་རྒྱལ་བ་རིན་པོ་ཆེ་གི་ནི་སྐབས་སུ་ལ་ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་ངོས་འཛིན་བྱེད་དགོས་ཡིན་ན་འདི་གི་བརྒྱུད་རིམ་དེ་ག་དུས་ཡིན་ན་ལྟ་མཁན་ཅིག་ཡོད་རེད་བ། མཛུབ་སྟོན་བྱེད་མཁན། སུ་པར་ཝའི་སི་བྱེད་མཁན། གང་ནས་ལྟ་མཁན་དེ་སུ་རེད་ཟེར་བ་ན་ཨ་ནི་རྒྱལ་ཚབ་རེད་ཟེར། རེ་ཇེན་ཊི་ལབ་དུས་རྒྱལ་ཚབ་ལ་གོ་རེད། དེ་རྒྱལ་ཚབ་དེ་སུས་བསྐོས་བཞག་རྒྱུ་རྒྱལ་ཚབ་རེད་ཤག་ཨ་ནི་རྒྱལ་བ་རིན་པོ་ཆེ་བསྐོས་བཞག་པའི་རྒྱལ་ཚབ་དེ་ཆགས་ཡོད་རེད་ཟེར། རྒྱལ་ཚབ་ལབ་དུས་ཙམ་པ་ལ་ང་ཚོ་དེ་རྒྱལ་པོ་གི་ཚབ་རང་མ་རེད། དེ་ལ་རྒྱལ་ཚབ་ཟེར་བ་དེ་ང་ཚོ་ཆོས་རྒྱལ་པོ་གི་རྒྱལ་ཚབ་སོང་ན་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་རྒྱལ་ཚབ་སོང་ན་དེ་འདྲས་ལ་གོ་ན་འགྲིག་ད། དེ་ཡང་མིན་ན་ཨ་ནི་བོད་གཞུང་གི་བོད་ནང་ལ་ཡོད་པའི་གཞུང་དེ་གིས་བསྐོས་བཞག་པའི་རྒྱལ་ཚབ་དེ་གིས་ཨ་ནི་དེ་གི་ལམ་ལུགས་དེ་ལ་མཛུབ་སྟོན་བྱེད་དགོས་རེད། In the last eight centuries, many reincarnated lamas have been found throughout the Tibetan plateau, but also elsewhere in the far-flung world of Tibetan Buddhism, in the Himalaya regions of Bhutan, India, and Nepal, and even in areas such as Mongolia and parts of Russia where there are many Tibetan Buddhist practitioners, particularly in the Russian republics of Buryatia, Kalmykia, and Tuva ལབ། ད་དེ་ལ་ག་རེ་བཤད་སོང་། འདས་པའི་གི་དུས་རབས་བརྒྱད་ཀྱི་ནང་ལ། སེན་ཅུ་རི་སི་ལབ་ཙམ་པ་དུས་རབས་ལ་གོ་ར། དུས་རབས་ཀྱི་བརྒྱད་ཀྱི་ནང་ལ་ཨ་ནི་many reincarnated lamas ད་ཡང་སྲིད་སྤྲུལ་སྐུ་ལ་གོ་ན་འགྲོ། སྤྲུལ་སྐུ་མང་པོ་ཅིག་ཨ་ནི་བོད་མཐོ་སྒང་གི་ས་ཆ་ག་ས་ག་བ་ལ་ཨ་ནི་གསར་རྙེད་དང་ཅིག་དེ་འདྲ་བྱུང་རེད། But also in the far-flung world of Tibetan Buddhism. དེས་མ་ཚད་བོད་བརྒྱུད་ནང་བསྟན་དར་བསྡད་སའི་གི་ནི་ས་ཆ་གཞན་པ་ཕྱོགས་ག་ས་ག་ལ་ནི། far-flung ལབ་དུས་ཕྱོགས་ག་ས་ག་ལ་གོ་ན་འགྲིག་དེ་འདྲའི་ལ་ཡང་སྤྲུལ་སྐུ་གི་དེ་འདྲའི་བླ་མ་དེ་འདྲའི་མང་པོ་བྱུང་རེད། ཡང་སྲིད། དཔེར་ན། In the Himalayan regions of Bhutan, India and Nepal. ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་འབྲུག་གི་རྒྱལ་ཁབ་དང་གཅིག་རྒྱ་གར་དང་གཉིས། བལ་ཡུལ་དེ་ཚོ་ལ་ཡང་བྱུང་བ་རེད། དེ་མ་ཚད་ནི་ག་བ་ལ་བྱུང་བ་རེད་ཟེར་ན། སོག་པོ་མོང་གོ་ལི་ཡ་དང་གཅིག་ཨ་ནི་ཨུ་རུ་སུ་གི་ས་ཆ་ཁ་ཤས་ལ་བྱུང་ཡོད་རེད། དཔེར་ན་བོད་བརྒྱུད་ནང་བསྟན་ལ་ཨ་ནི་གཅིག་ལག་ལེན་དང་གཅིག་གང་ལྟར་ཀྱང་། པེ་རེག་ཊི་ཤ་ནར་སི་ལབ་དུས་ཙམ་པ་ལ་དེ་ལ་ཅིག་དད་པ་དང་ཅིག་དེ་འདྲའི་བྱེད་མཁན་གྱི་བོད་པ་མང་པོ་ཡོད་ས་གི་ར་ཤི་ཡ་གི་ས་ཆ་མང་པོ་ལ་ཡང་དེ་འདྲའི་ཡང་ཡང་སྲིད་དེ་འདྲ་བྱུང་ཡོད་རེད། དཔེར་ན་ལྷག་པར་དུ། Particularly in the Russian republics of Buryatia, Buryatia ཟེར་བ་དང་ཅིག Kalmykia ཟེར་བ་དང་གཉིས་ནི་ཐུ་ཝ་ལ་ཡང་དེ་ས་ཆ་དེ་འདྲ་ལ་ཡང་ཡང་སྲིད་ཀྱི་དེ་འདྲའི་ལམ་ལུགས་དང་ཅིག་ཡང་སྲིད་མང་པོ་བྱུང་རེད་ཟེར་བ་དེར། ད་འདི་ལབ་དགོས་རྒྱུ་མཚན་ག་རེ་ཡོད་ཟེར་བ་ན། འདི་ལ་ད་ཅིག་སྤྲུལ་སྐུའི་ཡང་སྲིད་ལམ་ལུགས་དེ་བོད་གཅིག་པུ་མ་ཡིན་པ། ཨ་ནི་འབྲུག་དང་ཅིག་རྒྱ་གར་བལ་ཡུལ། སོག་པོ། ཨ་ནི་ལྷག་པར་དུ་ར་ཤི་ཡ་གི་མངའ་ཁོངས་སུ་ཡོད་པའི་གི་བུ་རི་ཐི་ཡ་ཟེར་བ་དང་གཅིག་ཨ་ནི་ཁལ་མི་ཀི་ཡ་ཟེར་ས་ཆ་དེ་ནི་མང་པོ་ལ་ཡོད་རེད་ལ། ད་འདི་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། འོག་ལ་ཨ་ནི་བློ་བཟང་སེང་གེ་སྐད་ཆ་ཅིག་ཡོད་རེད། སྐད་ཆ་མ་རེད། ག་རེ་ཟེར་དེ། རྒྱ་ནག་གི་ད་ལྟ་Global Times ལབ་ཡ་གི་དེའི་ནང་ལ་རྩོམ་བཀོད་བྱས་པ་ཅིག་ནང་ལ་འདི་བཤད་ཤག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དེ་ཚོ་ཆ་ཚང་རྒྱ་ནག་ལ་སྐུ་འཁྲུངས་བྱ་རྒྱུ་རེད་ལབ་ནས་བཤད་འདུག་ད་དེ་གི་དེ་འདྲས་མ་རེད། ཨ་ནི་སྤྱིར་བཏང་སྤྲུལ་སྐུ་གི་ལམ་ལུགས་དེ་བོད་གཅིག་པུ་མ་ཡིན་པ་ས་ཆ་མང་པོ་ལ་ཡོད་རེད་ལབ་ཡ། ད་ཅིག་ཕར་དགག་ལན་བཟོ་འདྲ་ཅིག་སྤྲད་དགོས་འདི་དམིགས་ཡུལ་འདྲ་བོ་དེ་དེ་རེད་ཤག་དེ་ཅི་ད་ང་ཚོ་འདི་ནས་ཡང་ཚན་པ་གསར་པ་ཅིག་འགོ་བཙུགས་དགོས་རེད། Lamas and bureaucrats. ད་བླ་མ་ལབ་དུས་ང་ཚོ་ཧ་གོ་ར་བླ་མ་བྱས། དེ་ནས་bureaucrats ཟེར་བ་དེ་ང་ཚོ་དཔོན་པོ་གི་ལམ་ལུགས་ལ་ནང་གོ་ན་འགྲིག་གི་རེད། དེ་མ་ཡིན་པ་ཡང་ཅིག་ཡིག་ཚང་གི་རང་བཞིན་ལ་བརྟེན་བསྡད་པའི་གི་ཅིག་སྲིད་སྐྱོང་དང་དེ་འདྲ་ལ་ཡོད་ར། དཔེར་ན་ཡི་གེ་ཡིག་ཆ་མང་པོ་ཅིག་བཟོ་དགོས་ཡ་དང་ཅིག་དཔོན་པོ་མང་པོ་ཅིག་བརྒྱུད་དགོས་ཡ་གི་ལམ་ཁ་ཅིག་ཡོད་ར། དེ་ལ་གོ་ན་འགྲིག་ད་དཔོན་པོ་གི་ལམ་ལུགས་བཟོ་འདྲ་བྱས་ཡོད་ར། དེ་ཅི། ད་འདི་ལབ་དགོས་རྒྱུ་མཚན་ཡོད་རེད། ང་ཚོ་བོད་ནང་ལ་དེང་སང་རྒྱ་ནག་གཞུང་གིས་ད་ཅིག་བླ་མ་དང་ཅིག་སྤྲུལ་སྐུ་ཡང་སྲིད་དེ་ཚོ་ངོས་འཛིན་བྱས་བཞག་དེ་ཚོ་ལ་ཚང་མ་ཡིག་ཆ་གི་སྒང་ལ་ཐོ་འགོད་བྱས་དང་ཐོ་བཅད་བྱས་དེ་ནས་མང་པོ་ཅིག་བྱས་འདུག་དེའི་གི་ད་ཅིག་ཚན་པ་དེ་ནས་མར་ཡོང་དགོས་རེད། In 2007, the Chinese government asserted its jurisdiction over spiritual matters and proclaimed that Tulku system could operate only with state approval. ད་གནད་འགག་རེད་དོ། འདི་ན་ག་རེ་ཤག་2008་ལོ་ལ། 2007་ལོ་ལ། རྒྱ་ནག་གཞུང་གིས་དེ་ནི་ཆོས་ཀྱི་སྒང་ལ་ད་ཅིག་spiritual matters ལབ་དུས་ཙམ་པ་ཆོས་ཕྱོགས་ཀྱི་གནད་དོན་དེ་ཚོ་ལ་གོ་རེད། ཆོས་ཀྱི་གནད་དོན་དེ་ཚོ་ཆ་ཚང་ལ་ཁོ་ཚོ་ལ་དབང་ཆ་ཡོད་ལབ་ནས་བཤད་རེད། Asserted ལབ་དུས་ཙམ་པ་ད་དབང་ཆ་དེ་ཚོ་ཚང་མ་ང་ཚོ་གི་འགན་ཁུར་གྱི་ཡིན་ལབ་ནས་བཤད་རེད་ལ། ད་jurisdiction ལབ་དུས་ཙམ་པ་ག་རེ་ང་ཚོ་ཁྲིམས་མཐུན་གྱི་དབང་ཆ་སོགས་ལ་ཅིག་གོ་ན་འགྲིག་དེ་མ་ཚད་ཨ་ནི་proclaimed ཡོངས་ཁྱབ་ཀྱི་གསལ་བསྒྲགས་བྱས་རེད། Proclaim ལབ་དུས་གསལ་བསྒྲགས་བྱས་པ་རེད། ད་ཡོངས་ཁྱབ་ཀྱི་རྒྱ་ནག་སྤྱི་ཡོངས་ལ་ཆ་ཚང་ཁྱབ་ཡག་ག་རེ་བཤད་རེད་ཟེར་བ་ན། སྤྲུལ་སྐུ་སི་སི་ཊེམ་སྤྲུལ་སྐུ་གི་ལམ་ལུགས་འདི་རྒྱ་ནག་གཞུང་གི་ཆོག་མཆན། Approval ལབ་དུས་ཆོག་མཆན་ལ་གོ་ན་འགྲིག་གི་རེད། ད་མོས་མཐུན་དང་ཆོག་མཆན། རྒྱ་ནག་གཞུང་གི་ཆོག་མཆན་ཡོད་ན་མ་གཏོགས་ཨ་ནི་སྤྲུལ་སྐུ་གི་ལམ་ལུགས་དེ་གཞན་པ་ལག་བསྟར་བྱེད་མི་ཆོག་ལབ་ཡ་དེ་ཁོ་ཚོ་གི་ཁྱབ་བསྒྲགས་བྱས་འདུག་དེར། Traditional precedents were not enough to govern the selection of reincarnated lamas. It is now subject to Chinese laws. ད་དེ་བློ་བཟང་སེང་གེའི་སྐད་ཆ་ག་རེ་རེད། ད་traditional precedent ལབ་དུས་ཙམ་པ་ལ་ང་ཚོ་སྲོལ་རྒྱུན་གྱི་བྱུང་བ་ལབ་ན་གོ་ན་འགྲིག Precedent ལབ་དུས་ལོ་རྒྱུས་ཀྱི་བྱུང་བ་བྱུང་བ་དེ་འདྲ་ལ་གོ་ན་འགྲིག་ད་དེ་ལ་ག་རེ་ལབ་དགོས་རེད། རྒྱལ་དབང་རིམ་བྱོན་དང་གཅིག་པཎ་ཆེན་རིམ་བྱོན་ཀརྨ་པ་རིམ་བྱོན་དེ་ཚོ་ཚང་མ་ངོས་འཛིན་བྱེད་ལུགས་བྱེད་སྟངས་ཀྱི་བྱུང་བ་མང་པོ་བྱུང་ཡོད་རེད་བ། དེ་ཚོ་ཚང་མ་ད་དེ་གཅིག་པུ་གིས་འགྲིག་གི་མེད་པ་བཟོ་གི་ཡོད་རེད་ཟེར། རྒྱ་ནག་གི་were not enough to govern the selection of reincarnated lamas. ད་སྲོལ་རྒྱུན་གྱི་འགྲོ་སྟངས་ཀྱི་སྤྲུལ་སྐུ་གི་ལམ་ལུགས་ངོས་འཛིན་བྱེད་ཡ་ཅིག་ཡོད་ར། དེ་གིས་འགྲིག་གི་མི་འདུག་ལབ་ནས་རྒྱ་ནག་གིས་བཤད་ཀྱི་ཡོད་རེད། དེ་མ་ཚད་it is now subject to the Chinese law. It ཟེར་བ་དེ་ག་རེ་སྤྲུལ་སྐུ་གི་ལམ་ལུགས་ལ་གོ་ཡ། ད་སྤྲུལ་སྐུ་གི་ལམ་ལུགས་དེ་ད་ལྟ་ད་རྒྱ་ནག་གི་ཁྲིམས་དང་བསྟུན་ནས་འགྲོ་དགོས་ཀྱི་འདུག་ལབ། Subject to ལབ་དུས་ཙམ་པ་ལ་དེ་ལ་བསྟུན་ནས་འགྲོ་དགོས་པ་ལ་ཆགས་ཀྱི་རེད། དེ་ཆགས་བསྡད་ཡོད་རེད། Authorities promulgated a national level decree through the State Administration and Religious Affairs Department. ད་དེ་ལ་ག་རེ་བཤད་སོང་། Authorities ལ་རྒྱ་ནག་སྲིད་གཞུང་ལ་གོ་ན་འགྲིག་གི་ར། སྲིད་གཞུང་གིས་ཨ་ནི་promulgated ལབ་དུས་ད་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་བ་རེད། ཤུགས་ཆེན་པོ་གི་གནས་རིམ་ཆེན་པོ་སྒང་ནས་ད་ཅིག་ཁྱབ་བསྒྲགས་བྱས་ཡོད་ལ་གོ་གི་ར། གཞུང་གིས་ག་རེ་ཁྱབ་བསྒྲགས་བྱས་ཡོད་ཟེར་ན། National level decree. Decree ཟེར་བ་དེ་ལ་བཀའ་ཁྱབ་ལ་གོ་ན་འགྲིག་གི། དེ་ལ་མཚམས་མཚམས་འདི་གི་decree ཟེར་བ་དེ་བཀའ་ཤོག་ལ་གོ་ན་འགྲིག་གི། ང་ཚོ་སྔོན་མ་ད་བོད་ས་མ་ཤོར་སྔོན་ལ་བོད་དང་ཆིང་དང་དེ་འདྲའི་གི་མཉམ་འབྲེལ་གྱི་སྐབས་སུ་ག་རེ་བོད་ལ་མཚམས་མཚམས་བཀའ་ཤོག་དེ་འདྲ་ཡོང་གི་ཡོད་ར། དེ་གི་སྐོར་ལ་འདི་ནས་མར་འོག་ནས་བལྟས་ཚུལ་ཡོང་གི་རེད། བྱས་ཙང་མཚམས་མཚམས་དེ་decree ཟེར་བ་དེ་བཀའ་ཤོག་ལ་གོ་ན་འགྲིག་གི་ཡོད་རེད། ད་ད་ལྟ་དེ་ལ་བཀའ་ཁྱབ་ལ་གོ་ན་འགྲིག་གི་ཡོད་རེད། ད་རྒྱལ་ཡོངས་རིམ་པའི་བཀའ་ཁྱབ་ཅིག་བཏང་རེད་ཟེར་བ་དེ་རེད། Promulgated ལ་དེ་བཏང་བ་ལ་གོ་ན་འགྲིག་ད་ག་རེ་གཏོང་སྟངས་དེ་ག་འདྲ་རེད་ཟེར་བ་ན་ཁོ་ཚོ་གི་State Administration and Religious Affairs ཟེར་བ་དེ་ནས་མར་བཏང་རེད། ད་ལྟ་རྒྱ་ནག་ཁོ་རང་ཚོ་གི་གཞུང་གིས་ག་རེ་ལབ་ཀྱི་ཡོད་རེད། འདི་ང་ཚོ་བོད་སྐད་ཀྱི་ནང་ལ་འདི་ལ་ནི་རྒྱལ་ཡོངས་ཆོས་ལུགས་ཅུས་ལབ་ཀྱི་ཡོད་རེད། འདི་ལས་ཁུངས་ཅིག་འདུག State Administration and Religious Affairs Department ཆོས་ལུགས་ཅུས་ལབ་ཀྱི་ཡོད་རེད་འདི་ལ། བྱས་ཙང་འདི་གིས་ཨ་ནི་རྒྱལ་ཡོངས་རིམ་པའི་གི་ད་བཀའ་ཁྱབ་ཅིག་བཏང་རེད། ཨ་ནི་ད་འདི་གི་སྐོར་ལ་ཏོག་ཙམ་ཅིག་ཤེས་ན་བསམ་སོང་། འདི་རྒྱལ་ཡོངས་ཆོས་ལུགས་ཅུས་ལབ་ཡ་འདི་སྐོར་ལ། State Administration and Religious Affairs Department ཟེར་བ་འདི་བོད་སྐད་ཀྱི་ནང་ལ་རྒྱལ་ཡོངས་ཆོས་ལུགས་ཅུས་ཟེར་བ་དེ་ཆགས་སོང་། ད་ང་ཚོ་འདི་གི་རྒྱལ་ཡོངས་ཆོས་ལུགས་ཅུས་ཟེར་བ་དེ་ཚད་གཞི་མཐོན་པོ་ག་ཚོད་ཡོད་མེད་ཆབ་སྲིད་ཀྱི་སྒྲོམ་གཞིའི་ནང་ལ་རྒྱ་ནག་ང་ཚོ་ཅིག་ལྟ་ཚིག་ཅིག་བྱས་ཡོད་ན་འདི་གང་ཟུར་ལ། ཨ་ནི་རྒྱ་ནག་གི་ད་ང་ཚོ་བཙན་བྱོལ་བོད་གཞུང་འདྲ་བ་ན་དམངས་གཙོ་ཀ་བ་གསུམ་ར་མཐོ་ཤོས། རྒྱ་ནག་ལ་ག་རེ་ཆགས་ཀྱི་ཡོད་རེད། ཏང་ཀྲུང་དབྱང་ཟེར་བ་དེ་ཆགས་ཀྱི་ཡོད་རེད། ད་དེ་དབྱིན་ཇི་ལ་ག་རེ་Central Committee ལབ་པ་རེད། དེ་ལ་དེའི་འོག་ལ་སྤྱིར་བཏང་སྒྲོམ་གཞི་མང་པོ་ཡོད་པའི་ནང་ལ་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་ཡོད་རེད། ད་ང་ཚོ་ལྷག་པར་དུ་བོད་དང་འབྲེལ་བ་ཡིན་རྒྱུ་དེ་ག་རེ་United Front Work Department ལབ་པ། ད་དེ་ལ་ཁོ་ཚོ་གི་ག་རེ་བོད་སྐད་ཀྱི་ནང་ལ་ག་རེ་འཐབ་ཕྱོགས་གཅིག་གྱུར་པུའུ་ལབ་པ་རེད། ད་འཐབ་ཕྱོགས་གཅིག་གྱུར་པུའུ་དང་འབྲེལ་བ་ཡོད་པ་དེ་གི་འོག་དེ་གི་ཆ་ཤས་སུ་གཏོགས་པ་དེ་ག་རེ། ད་ད་ལྟ་ང་ཚོ་གོང་ལ་རྩོམ་ནང་དང་འབྲེལ་བ་ཡོད་པ་དེ་རེད། State Administration and Religious Affairs Department འདི་ལ་ཁོ་ཚོ་མིང་ག་རེ་བཏགས་ཡོད་རེད། རྒྱལ་ཡོངས་ཆོས་ལུགས་ཅུས་ལབ་ཡོད་རེད། བྱས་ཙང་དེ་ལབ་དུས་ཙམ་པ་ལ་ད་རྒྱལ་ཡོངས་ཆོས་ལུགས་ཅུས་ཀྱིས་བཀའ་ཁྱབ་བཏང་བ་དུས་ཙམ་པ་ལ་འཐབ་ཕྱོགས་གཅིག་གྱུར་པུའུ་ཡིས་བཀའ་ཁྱབ་བཏང་བ་དང་ངོ་བོ་གཅིག་པ་ཆགས་ཀྱི་ཡོད་རེད། འཐབ་ཕྱོགས་གཅིག་གྱུར་པུའུ་དང་ཨ་ནི་ཏང་ཀྲུང་དབྱང་ལ་གང་ལྟར་ཀྱང་ང་ཚོ་བོད་པ་བཙན་བྱོལ་བོད་ནང་འདྲ་ཆ་མཚོན་པ་ན་ཨ་ནི་བཙན་བྱོལ་བོད་གཞུང་འདི་རེད། ད་ཨ་ནི་དཔེར་ན་ཕྱི་དྲིལ་ལས་ཁུངས་འདི་རེད། ད་ལ་ལོགས་སུ་བཀར་ཡ་ཟེར་གྱི་ཡོད་མ་རེད། ཚད་གཞི་མཐོན་པོ་ཆགས་འདུག་ད་མི་སྒེར་པ་ཅིག་གིས་ཁྱབ་བསྒྲགས་བྱས་བཞག་མ་ཡིན་པ་ཅིག་ཚོགས་པ་རང་བཞིན་དང་དེ་འདྲའི་གི་བྱེད་བཞིན་དུས་ཙམ་པ་ལ་འདི་གཞུང་གིས་རང་ཁྱབ་བསྒྲགས་བྱས་ཙང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ད་འདི་དང་འབྲེལ་བའི་གི་འབྲེལ་ཡོད་ཀྱི་གནས་ཚུལ་ཆོབ་ཚ་བོ་ཅིག་ཟུར་ལ་ད་ག་ཤེས་གནང་སོང་། ད་སོ་སོ་གི་སྒྲུང་དང་འབྲེལ་བ་ཅིག་ད་ལྟའི་གནད་དོན་དེ་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ང་ཚོ་རྒྱ་ནག་གིས་ད་2007ལོ་ལ་དེ་འདྲའི་བཀའ་ཁྱབ་བཏང་འདུག་བཙན་བྱོལ་བོད་ནང་ལ་ཉིས་སྟོང་ག་རེ་ཞིག་2020ལོ་སྤྱི་ཟླ་བདུན་པའི་ཚེས་31རེད། ད་འདི་བཀའ་ཁྱབ་བཏང་མཁན་ག་རེ་རེད། ཁྱབ་བསྒྲགས་བྱེད་མཁན་ནང་སྲིད་ལས་ཁུངས་ཆགས་ཡོད་རེད། ད་འདི་གི་ཁྱབ་བསྒྲགས་དེའི་ནང་ལ་ག་རེ་རེད་ཟེར་བ་ཡིན་ན། དེ་དུས་སྐབས་སུ་རྒྱ་ནག་གི་ནད་ཡམས་སླེབས་བྱས་ནས་འཛམ་བུ་གླིང་ཚང་མ་དཀའ་ངལ་འཕྲད་བསྡད་པའི་སྐབས་སུ་རེད། རྒྱ་གར་ལ་ཡང་ནི་ མི་མང་པོ་མི་ཚང་མ་ང་ཚོ་ཁྱིམ་དུད་སྐད་ཆ་ཁྲིད་རྒྱུ་ཁྲིད་དུས་སྐབས་སུ་ནི་བོད་པ་མང་པོ་ཅིག་དབུལ་པོ་མང་པོ་བོད་པ་མང་པོ་ད་ཅིག་ག་ལབ་དགོས་རེད། དཔལ་འབྱོར་གྱི་གནས་སྟངས་སྐྱོ་བོ་ཡིན་མཁན་མང་པོ་ཅིག་ལ་ནི་ལྟོ་གོས་ཀྱི་དཀའ་ངལ་འཕྲད། དཔལ་འབྱོར་གྱི་དཀའ་ངལ་འཕྲད་ནས། སྤྱིར་བཏང་བོད་གཞུང་གི་ཏོག་ཙམ་ཅིག་སྤྲད་ཀྱི་ཡོད་ནས་དེ་མ་འདང་བ་བྱས་ནས་ད་དྲ་ཐོག་ནས་ཞལ་འདེབས་སློང་ཡག་གི་ལས་ཀ་མང་པོ་བྱས་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་བཙན་བྱོལ་བོད་གཞུང་ད་ལྷག་པར་དུ་ནང་སྲིད་ལས་ཁུངས་ཁོ་ཚོ་མིག་ལ་མ་འགྲོ་བ་བྱས་ནས་ཁྱབ་བསྒྲགས་འདི་བཏང་། ད་འདི་འདྲ་བྱེད་མ་ཆོག་བྱས་ན། ད་འདི་ལ་ང་ཚོ་བལྟས་པ་ཡིན་ན་ག་རེ་རེད། དམིགས་བསལ་ཚོགས་ནོར་སོགས་ཀྱི་མཐུན་འགྱུར་གང་ཐུབ་ཞུས་དང་ཞུ་མུས་ཀྱང་། ད་འདི་ཚོགས་ནོར་ལ་ཡ་འདི་བོད་གཞུང་གིས་སྤྲད་དགོས་རེད། འཚོ་བའི་གི་ཆེད་དུ་འགྲོ་སོང་བཏང་ཡ་དེར་ཞེ་དྲག་ཡོད་མ་རེད། འདི་ལ་རང་རེའི་སྤྱི་ཚོགས་ནང་ཏོག་དབྱིབས་གཉན་རིམས་ཀྱི་གོ་སྐབས་བཟུང་སྟེ། སྤྱི་ཚོགས་དྲ་རྒྱ་ངོ་དེབ་དང་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་སོགས་ཀྱི་ནང་ཚོགས་པ་དང་མི་སྒེར་ཁག་ཅིག་གིས་ཉམ་ཐག་རེ་ཟུང་གི་གནས་སྟངས་འོག་བརྙན་ཐུང་བཟོས་ཏེ་ཕྱི་ནང་ཁག་ནས་དཔལ་འབྱོར་བསྡུ་སློང་ཞུ་རྒྱུའི་ལམ་སྲོལ་ངན་པ་ཞིག་འདུག་ལབ་ད། དངོས་གནས་བྱས་ན་འདི་ལམ་སྲོལ་ངན་པ་ཞིག་མ་རེད། བོད་པ་ནང་ཁུལ་ཨ་ནི་གནས་སྟངས་དེ་ཡག་པོ་ཡོད་མཁན། སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ཤེས་མཁན་དེ་ཚོ་གིས་ཨ་ནི་མི་མང་གནས་སྟངས་སྐྱོ་བོ་ཡིན་མཁན་དེ་ཚོ་ལ་རོགས་པ་བྱེད། དཔལ་འབྱོར་བསྡུ་སློང་བྱེད་པ། ལྷག་པར་དུ་རྒྱ་གར་ནང་ལ་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ཤེས་མཁན་དེ་ཚོ་ཕྱི་རྒྱལ་ལ་འབྲེལ་བ་ཡོད་མཁན་དེ་ཚོ་ད་ཕྱི་རྒྱལ་ལ་ཡོད་མཁན་བོད་པ་དེ་ཚོ་དེ་གནས་སྟངས་ཡག་ཡོད་ར། ཨ་ནི་དཔལ་འབྱོར་བསྡུ་སློང་བྱས་ནས་ཕར་ཁ་ལ་དཀའ་ངལ་འཕྲད་དེ་ཚོ་ལ་ཅིག་ཁ་ལག་སྤྲད་ཡག་དང་ཅིག་དེ་འདྲ་བྱེད་དགོས་ར། དངོས་དོན་བྱས་ན་འདི་སྲོལ་རྒྱུན་ལམ་སྲོལ་ཡག་པོ་ཅིག་ཡོད་ཡིན་ན་ད་བཙན་བྱོལ་བོད་གཞུང་གིས་ལམ་སྲོལ་ངན་པ་ཅིག་དར་ཏེ་བཞག་ལབ་ར། ད་དུང་ག་རེ་ལབ་རེད། ཚོགས་སྒེར་དེ་དག་ཁག་གིས་ལྷག་བསམ་ལྡན་ཅིང་ཉམ་ཐག་རྣམས་ལ་རོགས་ཕན་བསྒྲུབ་རྒྱུའི་ཀུན་སློང་ཡོད་སྲིད། གཅིག་བྱས་ན་ཡོད་ཀྱི་རེད། ཁྱོད་ཚོ་ལ་ཀུན་སློང་། ཡང་རིགས་གཅིག་ནི་སོ་སོའི་ཁེ་ཕན་ཁོ་ནའི་ཆེད་དུ་བེད་སྤྱོད་གཏོང་མི་སྲིད་པ་མིན་སྟབས། ད་འདི་ལྟ་ངོ་ནས་ཁ་ཤས་ཀྱིས་སོ་སོ་གི་ཁེ་ཕན་ཆེད་དུ་ནི་བེད་སྤྱོད་གཏོང་དགོས་རེད་བ། དེ་བཏང་ན་བྱེད་ཡས་ཀྱི་ཡོད་མ། ད་གཙོ་བོ་དེ་ག་རེ་རེད། ཡང་ནི་མི་གཞན་པ་ད་དངོས་སུ་དཀའ་ངལ་འཕྲད་བསྡད་པའི་བོད་པ་ཉམ་ཐག་དེ་ཚོ་ལ་རོགས་པ་བྱེད་ཐུབ་འདུག་བྱེད་ཐུབ་མི་འདུག་ལྟ་ཡ་དེ་རེད་བ། ད་ཁོ་ཚོ་གིས་དེ་འདྲ་བྱས་ན་འགྲིག་གི་མི་འདུག་ལ། དེ་ལ་རྒྱུ་མཚན་ཁ་ཤས་ཅིག་བཀོད་ཡོད་རེད། ད་དེ་ལ་རྒྱུ་མཚན་ཆོབ་ཚ་བོ་གསུམ་སྤྲད་རེད། ད་ཁོ་ཚོ་གིས་ག་རེ་སྤྲད་རེད་ཟེར་ན་ང་ཚོ་བལྟས་པ་ཡིན་ན་དེ་ལ། མདོ་སྟོང་། ག་རེ་ཤག་མདོ་སྟོང་སྤྱི་ཚོགས་དྲ་རྒྱའི་ནང་ཉམ་ཐག་གནས་སྟངས་འབྲེལ་བའི་བརྙན་ཐུང་དེ་དག་འཛམ་གླིང་ཀུན་ལ་ཁྱབ་བརྡལ་འགྲོ་རྐྱེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་དཀྲུགས་པའི་རྒྱུ་རུ་གྱུར་ངེས་དང་། ད་འདི་རྒྱུ་མཚན་དང་པོ་རེད། ད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་བོད་པ་ཉམ་ཐག་དེ་ཚོ་ལ་བོད་པ་གཞན་པ་གིས་རོགས་པ་བྱེད་བཞིན་པའི་གི་བརྙན་དེ་ཚོ་འཛམ་བུ་གླིང་ག་ས་ག་བ་ན་ཁྱབ་སོང་བ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་དཀྲུག་ཡག་གི་རྒྱུ་རུ་གྱུར་གྱི་རེད་ལ། ད་དངོས་གནས་བྱས་ན་འདི་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་དཀྲུག་པའི་རྒྱུ་རུ་གྱུར་དགོས་ཟེར་གྱི་ཡོད་མ་རེད། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེའི་ཐུགས་སྤྲོ་དགོས་ཡག་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད་བ། ག་རེ་བྱས་ལབ་ན་བོད་པ་ནང་ཁུལ་ཨ་ནི་དངོས་སུ་དཀའ་ངལ་འཕྲད་དུས་ཙམ་པ་ལ་གཅིག་གིས་གཅིག་ལ་རོགས་པ་བྱས་དཔལ་འབྱོར་གྱི་བསྡུ་སློང་བྱས་ཏེ་དངོས་གནས་བྱས་ན་དགའ་དགོས་ཡག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཁོ་ཚོ་ག་རེ་ལབ་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་འགྲོ་གི་འདུག་ལབ། ཡང་སྒོས་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་ལ་གནོད་གཞིར་གྱུར་བ། ད་འདི་རྒྱུ་མཚན་དངོས་གནས་དེ་ཆགས་ཀྱི་ཡོད་རེད། ད་བོད་གཞུང་གི་ཆེ་མཐོང་ལ་གནོད་ཀྱི་འདུག་ལབ། ད་བོད་གཞུང་གི་ལས་ཀ་བྱེད་མཁན་ཁོ་ཚོ་གི་ད་ཅིག་མིང་དང་ཅིག་མཚན་ལ་གནོད་ཀྱི་འདུག་ལབ། ད་དངོས་གནས་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད་རེད་ངས། ག་རེ་བྱས་ལབ་ན་ང་ཚོ་མི་མང་བོད་བཙན་བྱོལ་ནང་ལ་བོད་པ་བ་ར་གང་མ་གཏོགས་ཡོད་མ་རེད། དངོས་གནས་བྱས་ན་དཀའ་ངལ་འཕྲད་དུས་ཙམ་པ་བོད་གཞུང་གིས་རོགས་པ་བྱེད་དགོས་ཡ་ཅིག་རེད་བ། སོ་སོ་ལ་འགྲོ་སོང་ག་ཚོད་བཏང་ཡ་ཡོད་མ་བཏང་དགོས་ཡ་རེད་བ། ད་ལྷག་པར་དུ་མི་མང་པོ་ཅིག་ཁ་ལག་ཟ་ཡ་མ་རེད། དཀའ་ངལ་འཕྲད་ཀྱི་ཡོད་རེད། ད་ལྟ་ཚོར་སྣང་ཡིན་ལབ་ནས་ཅིག་མིང་ཙམ་ཅིག་ཉུང་ཉུང་ཅིག་སྤྲད་ཅིག་དེ་གིས་མ་འདང་མི་གཞན་པ་ལ་རོགས་པ་བྱེད་རོགས་ལབ་དུས་རོགས་པ་བྱེད་མི་ཆོག་ལབ་པ་ད་རྡོག་རྡོག་རྒྱུ་མཚན་སྡུག་ཅག་སྤེལ་དགོས་གོ། ད་རྒྱལ་བ་རིན་པོ་ཆེ་ཐུགས་དགོངས་དཀྲུག་གི་རེད། བོད་གཞུང་གིས་ད་དེ་འདྲས་ཤེས་གོ། ད་བོད་གཞུང་གི་མཚན་སྙན་བརྩི་གི་འདུག་ལ། དེ་ནས་ལྷག་པར་དུ་ལ་ལྷག་པར་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་ལག་ཆ་འགྱུར་ཉེན་ཆེ་བར་བརྟེན། ད་དུང་དངོས་གནས་ར་ཆབ་སྲིད་ཀྱི་ལག་ཆ་བཟོ་གོ་ར། རྒྱ་ནག་གི་ཕྱི་ལོགས་ཀྱི་གནས་སྟངས་སྡུག་པ་དེ་ཚོ་ནང་ལོགས་ལ་ཚང་མ་ཁྱབ་བསྒྲགས་བྱེད་རུ། བོད་ནང་གི་བོད་རིགས་སྤུན་ཟླ་དེ་ཚོ་ལ་ད་ཕྱི་ལོགས་ལ་འགྲོ་བ་ཡིན་ན་ཁྱོད་ཚོ་གལ་གལ་ཡོད་མ་རེད། བཙན་བྱོལ་བོད་གཞུང་ཟེར་བ་ཅིག་ཡོད་རེད། ཡིན་ན་ཁ་ལག་ཡག་པོ་མི་སྤྲད་ཡོད་ཅིག་བོད་པ་དེ་ཚོ་ལྟོ་སློང་ནས་རྒྱུགས་བསྡད་ཡོད་རེད་ལ། དེ་འདྲས་ཀྱི་གནས་ཚུལ་བཤད་སྲིད་པ་རེད། ད་དེ་བཤད་ཤེས་ཀྱི་རོ། ག་ཚོད་ཀྱི་གནས་སྟངས་དེ་འདྲས་དངོས་གནས་ཡོད་ཡིན་ན་དེ་ཆགས་པ། ད་འདི་ནང་ལ་ད་དུང་འོག་ལ་སྐད་ཆ་དཔེ་ཅིག་མིག་ལ་གཟན་པོ་ཡོད་རེད། ད་ག་རེ་རེད། མ་འོངས་པར་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྐྱོང་འོག་ཡོད་པའི་ཉམ་ཐག་སུ་འདྲ་ཞིག་སྤྱི་ཚོགས་དྲ་རྒྱ་བརྒྱུད་དཔལ་འབྱོར་བསྡུ་སློང་ཞུ་རིགས་ལ་བོད་མིའི་སྒྲིག་འཛུགས་ཀྱི་ཉམ་ཐག་རོགས་སྐྱོར་ཐོབ་ཐང་ཁོངས་ནས་རང་བཞིན་འབུད་པའམ་ཉམ་ཐག་གི་གནས་སྟངས་ནས་གྲོལ་བར་ངོས་འཛིན་ཞུས་ཏེ་འབྲེལ་ཡོད་ཚོགས་སྒེར་སུས་དཔལ་འབྱོར་བསྡུ་སྐོང་བྱས་པ་དེ་མུས་དེས་མུ་མཐུད་དེ་མུ་མཐུད་མི་ཚེ་ལྟ་སྐྱོང་གནང་དགོས་པ་དེ་དེ་དོན་ཁྱབ་ཁོངས་གཞིས་མི་ཡོངས་ལ་མ་གོ་མ་ཐོས་མེད་པར་ཡོངས་ཁྱབ་གསལ་བསྒྲགས་གནང་བའི་གསལ་བསྒྲགས་མཐར་ཕྱིན་པ་གནང་། མཐར་ཕྱིན་གནང་དགོས་ཕེབས་སོང་བ་དེ་དོན་དགོངས་འཇགས་ཞུ། ད་འདི་ལབ་དུས་ཙམ་པ་ག་རེ་བཞག་འདི་ལྟ་བུ་གི་ཨ་ནི་གསལ་བསྒྲགས་བྱེད་དགོས་ལབ་ནས་བཀའ་ཕེབས་སོང་ལབ་འདུག་གོང་ནས། ཡོངས་ཁྱབ་གསལ་བསྒྲགས་མཐར་ཕྱིན་གནང་དགོས་ཕེབས་སོང་བས་དེ་དོན་དགོངས་འཇགས་ཞུ་ཟེར། ད་བོད་པ་ཚང་མས་ཀྱི་མ་གོ་མ་རྟོགས་པ་བྱེད་དགོས་ལབ་པ་དེ་བཀའ་དེ་ག་རེ་རེད་ཤག་གལ་སྲིད་བཙན་བྱོལ་བོད་གཞུང་གི་ནི་སྒྲིག་འཛུགས་ཀྱི་འོག་ཉམ་ཐག་གི་རོགས་སྐྱོར་འོག་ལ་ཡོད་མཁན་བོད་པ་གཅིག་ལ་བོད་པ་གཞན་པ་གཅིག་གིས་དེའི་གི་སྒང་ལ་ད་དུང་སྤྱི་ཚོགས་དྲ་རྒྱའི་སྒང་ལ་པེ་ཤག་བཙལ་བ་ཡིན་ན། མི་ནི་མ་འོངས་པ་ལ་བོད་གཞུང་གི་རོགས་སྐྱོར་འོག་ནས་བུད་པ་ཡིན་ལབ་རེད། ཨ་ནི་མི་དེ་ལྟ་དགོས་ཀྱི་ཡོད་པ་ཡིན་ན་ཉམ་ཐག་དེ་ལ་རོགས་པ་བྱེད་མཁན་མི་དེ་གི་མི་ཚེ་གང་ལ་ནི་ལྟ་སྐྱོང་བྱེད་དགོས་མ་གཏོགས་ང་ཚོ་ཁས་ལེན་བྱེད་ཀྱི་མེད་ལབ་ཡ་དེ་རེད། ད་དེ་ལ་རྩོད་པ་སྡིགས་ར་བཏང་དགོས་ར་རྡོག་རྡོག་དེ་རིང་ཁྱོད་རང་ཚོ་གི་ཐེངས་གཅིག་རོགས་པ་བྱས་པ་དེ་འགྲིག་གི་མེད། མ་འོངས་པ་ལ་ཡིན་གཅིག་མིན་གཅིག་ཆ་ཚང་བྱེད་དགོས་ལབ་ཡ་དེ་རེད། མི་ཚེ་གང་པོ་མི་ཚེ་གང་པོ་ལྟ་ཐུབ་མ་རེད། བྱས་ཙང་འདི་འདྲའི་གི་ད་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་འདི་འདྲ་ཅིག་སྤེལ་ཡོད་རེད། ད་འདི་བོད་གཞུང་གི་ད་འདི་ལྟས་ད་ལྟ་རྒྱ་ནག་གི་ངས་བཤད་བློ་བཟང་སེང་གེ་གིས་བྲིས་བཞག་པའི་གི་རྩོམ་ཅིག་འདུག་དེ་གི་གནས་སྟངས་དེ་ཏོག་ཙམ་འདྲ་བོ་ཡོད་རེད། ད་ངས་འདི་ལ་ཨོ་རྒྱ་ནག་གིས་འདི་འདྲས་བྱས་འདུག་ང་ཚོ་ཡང་བཙན་བྱོལ་ནང་ལ་འདི་འདྲས་མཚམས་མཚམས་བྱེད་ཀྱི་ཡོད་ལབ་ནས་ཅིག་སེམས་ལ་ཤར་སོང་། ད་འདི་ཡང་ཅིག་ཏོག་ཙམ་འབྲེལ་ཆགས་ཡོད་པའི་ཙམ་ལ་འདྲ་མཚུངས་ཏོག་ཙམ་ཡོད་དུས་ཙམ་པ་ལ་ཡང་ངས་འདི་ལ་ད་ག་སོ་སོ་གི་ཅིག་ཚོར་བ་བཟོ་འདྲ་ཅིག་བཤད་ན་བསམ་སོང་། ད་འདི་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ང་རང་ནོར་བུ་གླིང་ཁ་ལ་སྔོན་མ་སློབ་གྲྭ་ནས་མཐར་ཕྱིན་ཚར་བའི་རྗེས་ལ་ནོར་གླིང་ལ་སྒྲུང་ཅིག་བཤད་ན། ད་ང་རང་འབྲུག་ཡུལ་གྱི་སྒྲུང་། ག་རེ་བྱ་དགོས་ཟེར་ན། ནོར་བུ་གླིང་ཁ་ལ་ཅོ་ཅིག་ཡོད་རེད། ལྷོ་ཁ་གི་ཅོ་ཅིག་ལོ་50་ཟིན་གྱི་རེད། ཁོ་གནས་སྟངས་སྐྱོ་བོ་དཔེ་རེད། ཕ་ཡུལ་ལ་འབྲེལ་བ་ཡོད་མ་རེད། ཨ་ནི་བཙན་བྱོལ་ནང་ལ་སྤུན་ཀྱག་ཟེར་མཁན་ཡོད་མ་རེད། བོད་གཞུང་གི་འཚོ་སྣོན་དེ་སྤྲད་དགོས་རེད། ཕལ་ཆེར་འཕྲོད་བསྟེན་ལས་ཁུངས་ནས་ཡིན་བསམ་སོང་། ཟླ་གཅིག་ལ་སྒོར་མོ་3300་ཡིན་ན་ཅིག་མ་གཏོགས་ཡོད་མ་རེད་ལབ་སོང་། ད་3300་གི་འདང་དེ་ཁོ་རང་ཡོད་མ་རེད་མི་གཅིག་ལ། ཁང་གླ་དང་སྤྲད་དགོས་ཀྱི་ཡོད་ན་ཁང་གླ་སྤྲད་པ་ཡིན་ན་ཕྱེད་ཀ་ལྷག་ཙམ་དེ་ལ་འགྲོ་ཚར་བ། ཁང་པ་ཆུང་ཆུང་ཅིག་མེད་ཡ་ཡིན་ན་ལས། དེ་ནས་ཉི་མ་གཅིག་ལ་སྒོར་མོ་100་100་གི་འདང་དེ་ཡང་ཡོད་མ་རེད། སྒོར་མོ་3000་ལྷག་ཙམ་མ་གཏོགས་མེད། བྱས་ཙང་ངས་ཁོ་ལ་ནི་རོགས་པ་འདྲ་བོ་བྱས་ཀྱི་པེ་ཤག་སློང་རོགས་བྱེད་དུས་ཙམ་པ་ལ་མཐའ་མ་དེ་ལ་སྒོར་མོ་70000་ཙམ་ཅིག་རག་སོང་། ནི་ངས་ཁོ་ལ་ཅིག་གོས་ཟས་འདྲ་བོ་དང་འདྲ་མི་འདྲ་ཉོ་རོགས་བྱས། ཁང་པ་རྩི་དང་ཉལ་ཁྲི་དང་ཚང་མ་རྒྱ་གར་གྱི་ཉལ་ཁྲི་བཟོ་ས་དེ་འདྲས་ལ་མངགས་བྱས་ནི་ཁོ་ལ་སྤྲད་དེ་འདྲས་བྱས་ཡིན་པ། ནི་མཐའ་མ་ཁོ་རང་གི་སྒོར་མོ་ལྷག་རྒྱུ་དེ་ཆ་ཚང་ཁོ་རང་ལ་ད་ལྟ་རྟོག་བྱེད་མཁན་ནོར་བུ་གླིང་ཁའི་གི་ནོར་གླིང་གི་དགོན་པའི་དཀོན་གཉེར་སྐུ་ཞབས་ཅིག་ཡོད་རེད། ལྷོ་ཁ་རང་ནས་ཡིན་པ་ཅིག་ཡོད་རེད། ངས་ཁོ་ལག་པ་ལ་བཞག་སྐུ་ཞབས་ཀྱིས་དེ་ལག་པ་སྐུ་ཞབས་དཔེ་ཡག་པོ་ཅིག་ཡོད་རེད། དེ་མ་གཏོགས་ཡང་ཅོ་གི་ཨ་རག་བཏུང་ཡག་དང་ཚང་མ་བྱས་ནས་ལམ་སང་ལམ་སང་གཏོར་བཞག་འདུག་བྱས་ཙང་ད་དེ་ལྟ་བུ་ཁོ་འདྲ་བོ་ཡིན་པ་ཡིན་ན་བོད་གཞུང་གི་འཚོ་སྣོན་རག་ད་རག་གོ། ཡིན་ན་དེ་འདང་གོ་མ་རེད། ད་འདང་གི་མེད་ཙང་ནི་ཞོར་ལ་ད་ང་འདྲ་བོ་ཅིག་གིས་ད་ཁོ་ལ་རོགས་པ་ཏོག་ཙམ་བྱེད་ཐུབ་དུས་ཙམ་པ་ལ་བྱས་བཞག་ཡིན་ན་ཁོ་གནད་འགག་ཟེར་གི་ཡོད་མ་རེད། ད་ད་འདི་གི་གསལ་བསྒྲགས་འདིའི་ནང་ལ་ག་རེ་རོགས་པ་ཐེངས་གཅིག་བྱེད་ཀྱི་ཡོད་ན་འགྲིག་གི་མེད། མི་ཚེ་ཁོ་རང་ཐེངས་ཁྱོད་རང་གིས་ལྟ་དགོས་ཡོད་ལ་སྡིགས་ར་གཏོང་དགོས། ད་དེ་ལྟ་བུ་བྱས་བཞག་ཡིན་ན་བོད་པ་ནང་ཁུལ་ལ་ཅིག་རོགས་པ་བྱེད་མཁན་ཏོག་ཙམ་ཅིག་ཚར་གཅིག་བྱེད་ཐུབ་པ་ཡིན་ན་ལ་མ་འོངས་པ་ལ་བྱེད་ཡ་མི་འགྱུར་གི་ལམ་ཁ་བཟོ་འདྲ་ཅིག་བཟོ་བཞག་ཡོད། ད་བྱས་ཙང་འདི་དཔེ་འདི་གི་གསལ་བསྒྲགས་ཧ་ལས་པའི་གི་སེམས་སྐྱོ་དགོས་ཡ་གསལ་བསྒྲགས་བཟོ་འདྲ་ཅིག་མཐོང་སོང་། ད་ང་རང་གི་དེ་ལ་དེ་རིང་ཞོར་ལ་སོ་སོ་གི་ཅིག་རྩོམ་དེ་དང་འབྲེལ་ཏོག་ཙམ་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་དེ་ལ་ཅིག་བཤད་བཞག་ན་བསམ་སོང་། དེ་བྱས་དེ་ནས་ད་རྩོམ་དེ་མ་མུ་མཐུད་ནས་འགྲོ་བ་ཡིན་ན་ད་ཟུར་ལ་ད་ག་ག་ལ་གོ་ད་དེ་སོ་སོ་གི་ཚོར་བ་འདྲ་ཞིག་སྐད་ཆ་འདྲ་ཆགས་སོང་། དེ་བྱས། This legislation formalized an earlier set of reincarnation rules announced by the Chinese-controlled Tibet Autonomous Region in 1995. ད་དེ་ལ་ག་རེ་རེད་ཤག་འདི་གི་legislation ཁྲིམས་འཆར་འདི་གིས་ད་2007་ལོ་ལ་ཁོ་ཚོ་གི་ཡོངས་ཁྱབ་ཀྱི་བཀའ་ཁྱབ་ཅིག་བཏང་རེད་ལབ་སོང་། ད་ལྟ་ཁོ་ཚོ་བཀའ་ཁྱབ་བཏང་མཁན་དེ་ག་རེ་རེད། རྒྱལ་ཡོངས་ཆོས་ལུགས་ཅུས་ལབ་ཡ་དེ་ཆགས་སོང་། དེ་ལ་State Administration and Religious Department རྒྱལ་ཡོངས་ཆོས་ལུགས་ཅུས་ཟེར་བ་དེ་རེད་ལབ་ཡིན་པ། དེ་བྱས། ད་ཁོ་ཚོ་གིས་2007་ལོ་ལ་བཏང་བཞག་པའི་བཀའ་ཁྱབ་དེ་གིས་1995་ལོ་ལ་ཨ་ནི་རྒྱ་ནག་གི་འོག་ལ་ཡོད་པའི་བོད་རང་སྐྱོང་ལྗོངས་ཀྱི་ནི་སྤྲུལ་སྐུ་དང་འབྲེལ་བའི་ཁྲིམས་ལུགས་ཁ་ཤས་ཅིག་གསལ་བསྒྲགས་བྱས་ཡོད་རེད། དེ་ལ་rules ཁ་ཤས་དེ་ཚོ་ཚང་མ་formalize བྱས་རེད། formalize བྱས་རེད་ལབ་དུས་སྐབས་ད་ག་རེ་ཨ་ནི་གཏན་འབེབས་བྱས་རེད་ལ། ད་དངོས་སུ་ཁྲིམས་ལ་བཟོ་བ་རེད། ད་མ་འོངས་པ་ལ་ག་རེ་རེད། 2007་ལ་བཟོས་བཞག་པའི་ཁྲིམས་འཆར་དེ་ཚོ་རང་བཞིན་གྱིས་ནི་བོད་ནང་ལ་ཡོད་པའི་སྤྲུལ་སྐུ་དེ་ཚོ་ཆ་ཚང་ད་ག་རང་བྱས་ནས་ད་དེའི་འོག་ལ་འགྲོ་གི་དགོས་པ་རེད། ད་ཆགས་དགོས་རེད། ད་དེ་ལ་1995་འདི་གནད་འགག་ཆགས་དགོས་རེད། དེ་རིང་ལོ་དུས་འདི་འདི་ག་རེ་རེད་ཟེར་ན་པཎ་ཆེན་སྐུ་ཕྲེང་10་པ། 1989་ཡིན་བསམ་སྐུ་གྲོངས་ཚར་བའི་རྗེས་ལ་ཁོང་གི་ཡང་སྲིད་95་ལོ་ལ་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་བྱས་བཞག་པ་དེ་རྒྱ་ནག་གཞུང་གིས་ཁས་མ་ལེན་པ་བྱས། ཁོ་རང་ཚོ་གི་དེའི་ཚབ་ལ་ནི་ད་ལྟ་ཁོ་རང་ཚོ་གི་པཎ་ཆེན་གྱི་བསྐོ་བཞག་ཡོད་ར། དེའི་གི་ལོ་དུས་དེ་འདི་ཆགས་ཡོད་ར། ད་དེ་ལ་ད་ལྟ་ཁོ་ཚོ་གི་བོད་རང་སྐྱོང་ལྗོངས་ཀྱི་གསལ་བསྒྲགས་བྱས་རེད་ལབ་ཡག་གི་རྒྱུ་མཚན་དེ་དེ་ཆགས་ཡོད་རེད། ཨ་ནི་རྣམ་པ་ཚོས་གལ་སྲིད་པཎ་ཆེན་སྐུ་ཕྲེང་10་པ་དང་གཅིག་ཨ་ནི་དེའི་གི་རྗེས་ཀྱི་ད་ཅིག་པཎ་ཆེན་སྐུ་ཕྲེང་11་པ་ངོས་འཛིན་བྱེད་ལུགས་ཅིག་དང་ག་རེ་ག་རེ་ཡིན་མིན་དེ་ལྟ་དགོས་པ་ཡིན་ན། ཨ་ནི་ས་རཱ་གི་ལོ་རྒྱུས་དགེ་རྒན་གཙང་དྲུང་སྟོབས་ལགས་ཀྱིས་བརྩམས་བཞག་པའི་ཨ་ནི་ ཨེར་ཏེ་ནི་ཞིབ་འཇུག་ལབ་ཡག་གི་དེབ་ཅིག་དེ་ལ་བལྟས་ཡོང་ན་ཕལ་ཆེར་ཡག་པོ་ཡོད་ཀྱི་རེད་བསམ་འདུག་ཨ་ནི་དེའི་ནང་ལ་ད་པཎ་ཆེན་སྐུ་གོང་མ་ག་འདྲས་བྱས་ནས་དཀའ་ངལ་འཕྲད་ཡོད་མེད་དང་གཅིག་དེ་ནས་པཎ་ཆེན་སྐུ་ཕྲེང་10པ་སྐུ་གྲོངས་ཚར་བའི་རྗེས་ལ་11ངོས་འཛིན་ག་འདྲ་ག་འདྲ་བྱས་ཡོད་མེད་དེ་ཚོ་གསལ་པོ་འཁོད་ཡོད་རེད་བསམ་འདུག་གང་ལྟར་ཀྱང་དེ་རེད། དེ་ཆགས་སོང་། དེ་ནས་འོག་ནས་མར་མུ་མཐུད་བལྟས་པ་ཡིན་ན། China may officially be an atheist state, but through such legislation, it continues to interject itself into the religious lives of its citizens. ད་འདི་ནང་ལ་ག་རེ་རེད་ཤག་རྒྱ་ནག་འདི་ཆབ་སྲིད་ཀྱི་སྒང་ནས་ད་ཨོ་ཕི་ཤལ་ལི་ཁོ་རང་ཚོ་གི་གཞུང་རང་ངོས་ནས་ཨ་ནི་atheist state ཆོས་མེད་སྨྲ་བའི་གི་state ཆགས་ཀྱི་ཡོད་པ་ཡིན་ནའི་ལས། རྒྱལ་ཁབ་ཅིག་ཆགས་ཀྱི་ཡོད་པ་ཡིན་ནའི་ལས། ད་གོང་ནས་བཤད་སོང་། ང་ཚོ་legislation ཁྲིམས་འཆར་གཏོང་བཞག་ད་ཁྲིམས་འཆར་ཁྲིམས་འདི་ལྟ་བུའི་གི་ཐོག་ནས་ནི་ག་རེ་བྱས་ཡོད་ཟེར་ན། རྒྱ་ནག་ཁོ་རང་ཚོ་ཡང་དེའི་གི་མི་མང་གི་ཆོས་ཕྱོགས་ཀྱི་འཚོ་བའི་གི་ཁྲོད་ལ་ཨ་ནི་ཐེ་ཇུས་བྱེད་དགོས་རེད་ལ། ཇུས་གཏོགས་ལྟ་དགོས་རེད་ལ། interject ལབ་ཡ་དེ་ད་ལྟ་ཇུས་གཏོགས་ལྟ་བ་རང་ལ་གོ་ན་འགྲིག་གི་རེད། Its track record of meddling in the selection of Tibetan reincarnated lamas has proved largely unsuccessful, often leading to widespread anxiety and confusion among Tibetans. ད་འདི་ལབ་དུས་ག་རེ་རེད། རྒྱ་ནག་གཞུང་གིས་བོད་ཀྱི་སྤྲུལ་སྐུ་གི་ཡང་སྲིད་ངོས་འཛིན་བྱེད་སྟངས་ཡོད་ར། selection དེ་ལ་ཐེ་ཇུས་བྱེད་ཡ་ཡོད་ར། meddling དེ་ལ་ཐེ་ཇུས་བྱེད་ཡ་གི་ལོ་རྒྱུས་དེ་ལ་བ་track record ལབ་དུས་དེ་གི་ད་འདས་པའི་གི་ཁོ་ཚོ་གི་སྤྲུལ་སྐུ་གི་ལམ་ལུགས་ལ་ཐེ་ཇུས་བྱེད་ལུགས་བྱེད་སྟངས་ག་འདྲ་ག་འདྲ་བྱས་ཡིན་མིན་དེ་ཚོ་ཚང་མ་ད་བར་དུ་གྲུབ་འབྲས་ཡག་པོ་ཅིག་ཐོན་ཡོད་མ་རེད། Has proved largely unsuccessful. གྲུབ་འབྲས་ཡག་པོ་ཁྱོན་ནས་ཐོན་ཡོད་མ་རེད། གྲུབ་འབྲས་ཡག་པོ་ཐོན་མེད་པ་མ་ཟད། Often leading to widespread anxiety and confusion among Tibetans. རྒྱུན་དུ་དེ་གི་མཇུག་འབྲས་དེ་ག་རེ་ཟེར་ན། བོད་པའི་གི་སྤྱི་ཚོགས་ཀྱི་ཁྲོད་ལ་ཡིན་ན་ཅིག་སེམས་འཚབ་བྱེད་དགོས་ཡ་དང་ཅིག་ཡང་ནི་ཅིག་confusion ད་དངོས་གནས་ཚུལ་ག་རེ་ཡིན་ན་འདི་ག་རེ་ཡིན་ན་ཅིག་དོགས་པ་ལངས་དགོས་ཡ་དང་ཅིག་སེམས་འཚབ་ཀྱི་གནས་ཚུལ་རྐྱང་རྐྱང་གྱུར་འགྲོ་གི་རེད། A distressing example is the case of the 11th Panchen Lama, the second most well-known Lama in Tibetan Buddhism, who was endorsed by the Dalai Lama in 1995 at the age of 5 as the reincarnation of the 10th Panchen Lama. ད་འདི་ག་རེ་རེད་ཟེར་བ་ན། དཔེ་མཚོན་ཅིག་ཞུས་པ་ཡིན་ན་ལབ་ཡ་དེ་རེད། ད་གོང་ན་ག་རེ་ལབ་སོང་། ད་བར་དུ་རྒྱ་ནག་གི་བོད་བརྒྱུད་ཀྱི་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་ལ་ཐེ་ཇུས་བྱེད་ཡ་དེ་ག་དུས་ཡིན་ན་ལམ་འགྲོ་ཅིག་བྱུང་ཡོད་མ་རེད། ལྷག་པར་དུ་ལག་མཐོང་བྱུང་ཡོད་མ་རེད། ལྷག་པར་དུ་བོད་པའི་གི་སྤྱི་ཚོགས་ནང་ལ་ཅིག་སེམས་འཚབ་དང་ཅིག་ཨ་ནི་དོགས་པ་བྱེད་དགོས་པའི་གནས་སུ་བྱུང་ཡོད་རེད་ལབ་སོང་། ད་འདི་གི་དཔེ་མཚོན་ཡག་ཤོས་དེ་distressing example ལབ་དུས་ཙམ་པ་ལ་དེ་ལ་ཅིག་ཐུགས་སྐྱོ་དགོས་ཡ། སེམས་ཕམ་དགོས་ཡ། སེམས་འཚབ་བྱེད་དགོས་ཡ་གི་ནི་དཔེ་མཚོན་ཅིག་ག་རེ་ཆགས་ཡོད་ཟེར་ན། རྒྱལ་བ་པཎ་ཆེན་སྐུ་ཕྲེང་11པ་དེ་ཆགས་ཡོད་རེད། དེ་བོད་ཀྱི་ནང་ལ་བླ་མ་གལ་ཆེ་ཤོས་གཉིས་པ་དེ་ཆགས་ཡོད་རེད། བྱས་ཙང་ཁོང་གི་པཎ་ཆེན་སྐུ་ཕྲེང་10པའི་གི་ཡང་སྲིད་1995ལོ་ཁོང་དགུང་ལོ་5ལ་ཕེབས་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཁོང་ཡང་སྲིད་ལ་ངོས་འཛིན་བྱས་བཞག་པ་དེ་ཆགས་ཡོད་རེད། ད་དེ་ག་རེ་ལབ་སོང་། That same year, the Chinese government forcibly disappeared him from his hometown in Tibet. ད་ལོ་ད་ག་རང་ལ། ད་དེ་གནས་ཚུལ་དངོས་གནས་ཆགས་ཡོད་ར། 1995ལ་རྒྱ་ནག་གཞུང་གིས་བཙན་པོ་གི་སྒང་ནས་ཁོང་ད་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་བྱས་བཞག་པ་དེ་ལབ་ཡོད་རེད། དགེ་འདུན་ཆོས་ཀྱི་ཉི་མ་རེད་བ། དེ་ཨ་ནི་ཁོང་གི་ཁྱིམ་ནས་ཕ་ཡུལ་ནས་བུད་ནས་ཨ་ནི་མི་མཐོང་བ་བྱས་བཞག་རེད། ད་རྩ་མེད་ལ་བཏང་བ་ལབ་ན་འགྲིག་གི་རེད། Disappear ལབ་དུས་ཙམ་པ་ལ་གར་སོང་ཆ་མེད་ལ་བཏང་བཞག་རེད་ལབ་ཡ་དེ་རེད། Authorities then elevated their own choice of a boy as the 11th Panchen Lama. དེ་གི་རྗེས་ལ་ག་རེ་ཟེར། གཞུང་སྲིད་གཞུང་གིས་ག་རེ་བྱས་ན་ཁོ་རང་ཚོ་གིས་བསྐོས་བཞག་པའི་ཡིན། ཕྲུ་གུ་ཆུང་ཆུང་ཅིག་པཎ་ཆེན་སྐུ་ཕྲེང་11པ་གི་ཡང་སྲིད་ལ་བསྐོས་རེད། The disappeared boy remains missing after 29 years, as do his parents and the main members of the search committee that identified him. ད་ག་རེ་བྱས་སོང་། ཨ་ནི་དེ་དུས་སྐབས་སུ་ཨ་ནི་གར་སོང་ཆ་མེད་ལ་བྱུང་བའི་གི་བྱིས་པ་ཆུང་ཆུང་དེ། ཕྲུ་གུ་ཆུང་ཆུང་དེ་ལོ་20གི་རྗེས། 29གི་རྗེས་ལ་ད་དུང་ཡང་ཨ་ནི་གར་སོང་ཆ་མེད་ལ་གྱུར་ཏེ་ཡོད་རེད། དེ་མ་ཚད་ཁོང་གི་ཕ་མ་གཉིས་དང་གཅིག་ཨ་ནི་main members of the committee, search committee ལབ་ཙམ་པ་ག་རེ། ད་པཎ་ཆེན་རིན་པོ་ཆེ་འཚོལ་བསྡུ་བྱེད་མཁན་གྱི་ཁོ་ཚོ་ཚོགས་པ་ཅིག་ཡོད་རེད་བ། དེའི་གི་ཚོགས་པ་དེ་ནང་གི་ཚོགས་མི་གཙོ་བོ་དེ་ཚོ་ད་དུང་མཐོང་ཡ་གར་སོང་ཆ་མེད་གྱུར་ཏེ་ཡོད་རེད་ལབ་ཡ་དེ། ད་བྱས་ཙང་རྣམ་པ་ཚོ་འདིའི་གི་སྐོར་ལ་ལྟ་ཡ་ཡིན་པ་ན། ད་ལྟ་ས་རཱའི་གི་ལོ་རྒྱུས་རྒན་ལགས་གཙང་ཕྲུག་སྟོབས་ལགས་ཀྱི་ཞིབ་འཇུག་གི་དེབ་དེ་ལྟ་ལེན་ན་ཡག་པོ་ཡོད་རེད་བསམ་གི་འདུག China's interference in the reincarnation system has also fostered fostered bad practices. ད་དེ་ལབ་དུས་ག་རེ། རྒྱ་ནག་གི་སྤྲུལ་སྐུའི་ལམ་ལུགས་ལ་ཐེ་ཇུས་བྱེད་ཡ་འདི་གིས་ཨེ་ནི་ལམ་ལུགས་ངན་པ་མང་པོ་གསར་གཏོད་བྱས་ཡོད་རེད་ལ། དེ་ལ་bad practice ལབ་དུས་ལམ་སྲོལ་ངན་པ་ལ་གོ་ན་འགྲིག་གི་རེད། དེ་རིང་དེ་ལ་fostered ལབ་དུས་གསར་གཏོད་བྱས་པ་ལ་གོ་ན་ཤར་ན། སྤྱིར་བཏང་ང་ཚོ་foster ལབ་དུས་ཡང་ལྟ་སྐྱོང་བྱས་པ་དང་དེ་འདྲ་ལ་གོ་ཡ་ཡོད་རེད། ད་དེ་རིང་དེ་ལ་ག་རེ། རྒྱ་ནག་གི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་ལ་ཐེ་ཇུས་བྱས་པ་འདི་གིས་ཨེ་ནི་ལམ་ལུགས་ངན་པ་མང་པོ་ཅིག་གསར་གཏོད་བྱས་ཡོད་རེད་ལ། ད་དེ་ལམ་ལུགས་དེ་མར་དེ་ནས་རིམ་པ་བྱས་ནས་ཡོང་གི་རེད། Under Chinese law. ད་རྒྱ་ནག་གི་ཁྲིམས་ཀྱི་འོག་ལ་ཟེར་བ་དེ་ར། All reincarnated lamas must register with the government, leading to the transformation of a sacred religious practice into a bureaucratic process open to sordid abuse. ད་ག་རེ་ལབ་སོང་། རྒྱ་ནག་གི་ཁྲིམས་ཀྱི་འོག་ལ་སྤྲུལ་སྐུ་ཡང་སྲིད་ལ་ངོས་འཛིན་བྱས་བཞག་པ་དེ་ཚོ་ཆ་ཚང་ག་རེ་ཟེར། གཞུང་གི་ཐོག་ནས་ཨེ་ནི་register བྱེད་དགོས་པ་རེད། ཐོ་འགོད་བྱེད་དགོས་ཡ་དེ་འདྲ་ཆགས་ཡོད་རེད། དེ་གིས་ད་ག་རེ་བྱེད་དགོས་རེད། Leading to a transformation of a sacred religious practice into a bureaucratic process. ད་ད་གིན་གོང་ལ་ང་ཚོ་bureaucratic ལབ་ཡ་གི་ཚིག་ཅིག་སླེབས་སོང་། དཔོན་པོ་གི་ལམ་ལུགས་དང་ཅིག་ཡིག་ཆ་ཤུགས་ཆེན་པོ་ཡོད་པའི་གི་ལམ་སྲོལ་དེ་འདྲ་ལ་གོ་གི་རེད་ལབ་ཡིན་པ། ད་དེ་ལབ་དུས་ཙམ་པ་ལ་ག་རེ། ཆོས་ཕྱོགས་ཀྱི་བྱེད་སྒོ་རྩ་ཆེན་པོ་འདི་འདྲ་ཅིག་ཨེ་ནི། ད་ཡིག་ཆ་དང་འབྲེལ་བའི་གི་དཔོན་པོ་གི་ལམ་ལུགས་སོགས་འདྲ་བོ་འདི་འདྲ་ཅིག་ལ་བསྒྱུར་བཞག་རེད། དེ་མ་ཚད་open to sordid abuse ལབ་དེ། ད་དེ་ལ་sordid ཟེར་དུས་ཙམ་པ་ལ་མ་རབས་སོགས་འདྲ་ཅིག་ལྷག་པར་དུ་ཨ་ནི་མི་ཆོས་དང་ཅིག་ཨ་ནི་ཀུན་སྤྱོད་དང་འབྲེལ་བའི་ཐོག་ནས་མ་རབས་སོགས་འདྲ་དེ་འདྲ་ལ་གོ་ན་འགྲིག་མ་རུངས་པ་དེ་འདྲ་ཡོད་རེད་བ། དེ་ལ་གོ་ན་འགྲིག abuse ལབ་དུས་ག་རེ། མཐོང་ཆུང་དང་ཅིག་བརྙས་བཅོས་ལ་གོ། ད་བྱས་ཙང་ཨ་ནི་སྤྲུལ་སྐུ་དངོས་གནས་ཡིན་པ་དེ་ཚོ་ལ་རྒྱ་ནག་གཞུང་གིས་ད་ཅིག་ཐོ་བྱེད་བྱེད་ཡོང་དུས་ཙམ་པ་ལ་སྤྲུལ་སྐུ་དེ་ཚོ་ལ་ཅིག་མཐོང་ཆུང་དང་བརྙས་བཅོས་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད་ཟེར་ཡ་དེ་རེད། དེ་ཆགས་སོང་། དེ་ནས་མར་ག་རེ་བཞག Jamphel Gyatso, a prominent Tibetan scholar and a senior member of the CCP, alleged in 2016 that bribery and corruption were rampant among Chinese officials involved in the process of recognizing reincarnated lamas. ད་འཇམ་དཔལ་རྒྱ་མཚོ། འཇམ་དཔལ་རྒྱ་མཚོ་དེ་གུང་ཁྲན་ཏང་གི་ཏང་མི་ཆགས་དགོས་ཟེར་ར། Senior member ལབ་འདུག་ཏང་མི་རྒན་གྲས་དེ་འདྲ་རེད། CCP གི་ཏང་མི་རྒན་གྲས་དེ་བོད་ཀྱི་མཁས་པ་དེ་འདྲ་རེད་དོ། ཁོང་གིས་2016ལོ་ལ་ག་རེ་བཤད་ཡོད་རེད་ཟེར་བ་ན། alleged ལབ་དུས་ཙམ་པ་བཤད་ཡོད་རེད་ཟེར་བ། ད་ལྟ་དཔང་རྟགས་ཞུ་ཡོད་མེད་ལ་མ་ལྟོས་པ་ག་རེ་བཤད་ཡོད་རེད་ཟེར་བ་ན། ཨ་ནི་རྒྱ་ནག་གི་ལས་མི། གཞུང་གི་ལས་མི། སྤྲུལ་སྐུ་ཡང་སྲིད་ཀྱི་དེ་ཚོ་ཅིག་ཁོ་ཚོ་གི་ད་གཞུང་གི་ཡིག་ཐོག་ནས་ངོས་འཛིན་ཡོད་མེད་ཀྱི་ཡིག་ཆ་བཀོད་ཡ་ཅིག་ཡོད་རེད་བ། དེའི་གི་ནང་ལ་ད་རྦད་དེ་ལྐོག་ཟ་རུལ་སུངས་དང་ཅིག་ཨ་ནི་corruption སྒོར་མོ་སྤྲད་ནས་ཅིག་མི་ཁ་ཤས་ཀྱིས་ད་ང་སྤྲུལ་སྐུ་ལ་བཟོ་རོགས་བྱེད། ཨ་ནི་ཁྱོད་ཚོ་གི་འགེངས་ཤོག་བཟོ་ནོ་དེ་འདྲ་སྤྲད་རོགས་བྱེད་ལབ་ནས་ཨ་ནི་ལྐོག་དངུལ་དེ་འདྲ་སྤྲད་ཀྱི་ཡོད་ཟེར་ར། bribery བྱས་ཡོད་ར། དེ་འདྲ་ཧ་ལས་པའི་མང་པོ་ཡོད་རེད་ལབ་ནས་ཁོང་གིས་སྐད་ཆ་བཤད་ཡོད་རེད། From 2007 to 2017, under the guise of religion and tradition, the number of registered lamas quadrupled from around 300 to over 1,300, an increase that has much more to do with corrupt political interest than spiritual needs. ད་2007ནས་2017གི་བར་ལ་ཨ་ནི་ཆོས་དང་ཅིག་སྲོལ་རྒྱུན་གྱི་ཞྭ་མོ་ག་ལ་སྲོལ་རྒྱུན་གྱི་འོག་ལ་ད་འདི་ཆོས་དང་སྲོལ་རྒྱུན་གྱི་ཆེད་དུ་ཡིན་ལབ་disguise བྱས་ཀྱི་ཡོད་རེད་བ། མ་ཡིན་ཡིན་མདོག་བྱས། དེ་འདྲའི་བྱེད་མཁན་གྱི་བླ་མ་ད་registered བླ་མ་ད་གཞུང་གི་ཡིག་ཆ་ནང་ལ་བཀོད་བསྡད་པའི་གི་བླ་མ་ད་རྦད་དེ་quadruple ལྡབ་འགྱུར་བཞི་མང་བ་ཕྱིན་རེད། དཔེར་ན་སྔོན་མ་300མ་གཏོགས་མེད་པ་ཡིན་ནའི་ད་ལྟ་1300དེ་ནས་འཕར་བསྡད་ཡོད་རེད། An increase that has much more to do with corrupted political interest. ད་འདི་དེ་འདྲའི་འཕར་དགོས་ཡ་དེ་ག་ལ་ལྟོས་ནས་ཡོང་དགོས་ཟེར་བ་ཡིན་ན། ཨ་ནི་ལྐོག་ཟ་རུལ་སུངས་བྱེད་མཁན་གྱི་ཆབ་སྲིད་ཀྱི་དགོས་མཁོ་དེ་མ་གཏོགས་ཆོས་ལུགས་ཀྱི་དགོས་མཁོ་མ་རེད་ཟེར་བ། Spiritual needs ལབ་ཡ་དེ། This political interference has cast a shadow of uncertainty and suspicion over the time-honored Tibetan tradition. ད་འདིའི་གི་ཆབ་སྲིད་ཀྱི་སྒང་ནས་ཅིག་གི་ལག་པ་འཆང་ཡ་འདིའི་གི་བོད་བརྒྱུད་ཀྱི་ནང་བསྟན་time honored Tibetan tradition ལབ་དུས་ཙམ་པ་ལ་ད་ཅིག་དུས་མང་པོ་རིང་ལ་ཅིག་ག་རེ་ཟེར་དགོས་རེད། ལོ་རྒྱུས་དང་ལྡན་པའི་སྲོལ་རྒྱུན་བཟང་པོ་ལ་དེ་འདྲ་གོ་ན་འགྲོ། དེ་འདྲའི་སྲོལ་རྒྱུན་བཟང་པོ་འདི་འདྲ་ཅིག་ལ་ཨ་ནི་ཅིག་རྟག་བརྟན་མ་ཡིན་པ་དང་ཅིག་ཨ་ནི་དོགས་པ་དང་ཅིག་རྣམ་རྟོག་བྱེད་དགོས་ཡ་གི་ཨ་ནི་གནས་སྟངས་ཅིག་བཟོས་བཞག་ལབ་ཡ་དེ་རེད། ད་དེང་སང་ག་རེ་རེད་ཅེ་ན་སྤྲུལ་སྐུ་ངོ་མ་སུ་ཡིན་ཧ་གོ་གི་མ། ད་བོད་ནང་ལ་ཡིན་པ་ཡིན་ན་ག་རེ་ཟེར་ན་ངས་དང་པོ་སྤྲུལ་སྐུ་ཆ་ཚང་ལ་ག་རེ་དགོས་ཀྱི་རེད། ཡིག་ཆ་ཅིག་དགོས་ཀྱི་འདུག་ད་ཡིག་ཆ་དེ་པེ་ཤ་སྤྲད་པ་ཡིན་ན་ཨ་ནི་བཟོ་བཞག་ཡ་ཡོད་རེད། བླ་མ་རྫུན་མ་དེ་འདྲ་བཟོ་ཡ་ཡོད་ར། སྤྲུལ་སྐུ་རྫུན་མ་དེ་འདྲ་དེ་འདྲ་ཆགས་ཡོད་རེད། དེ་ཆགས་སོང་། Along with its Bureaucratization of a Tibetan Cultural and Spiritual Practice. China relies heavily on historical distortion to assert its legitimacy in wading into Tibetan religious matters. ད་རྒྱ་ནག་གི་བོད་བརྒྱུད་ཀྱི་ནང་བསྟན་དེ་ལ་ཅིག་ཡིག་ཆའི་གི་སྒང་ནས་དེ། Bureaucratization ལ་དེ་ཙམ་པ་ཡིག་ཆའི་སྒང་ནས་དེ་ནས་ཐོ་འགོད་བཟོ་ཡ་དང་དེ་འདྲས་བྱེད་ཡ་དང་མཉམ་དུ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ལོ་རྒྱུས་ལ་ད་historical distortion ལོ་རྒྱུས་ལ་ཅིག་འཁྱོག་བརྗོད་བྱེད་ཡ་གི་ཡིན་ན་ཅིག་དེ་ལ་ཞེ་པོ་བརྟེན་བསྡད་ཡོད་རེད། ལྷག་པར་དུ་བརྟེན་དགོས་རྒྱུ་མཚན་ག་རེ་རེད་ཤག To assert its legitimacy in wading into Tibetan religious matter. ད་བོད་བརྒྱུད་ཀྱི་ནང་བསྟན་གྱི་སྒང་ནས་ཆོས་ཕྱོགས་ལ་ལག་པ་འཆང་ཡ་ལ་ཁོ་ཚོ་ཁྲིམས་མཐུན་གྱི་དབང་ཆ་ཡོད་ལབ་ཡ་ཆེད་དུ་ལོ་རྒྱུས་ཀྱི་སྒང་ལ་ཡང་འཁྱོག་བརྗོད་བྱས་ནས་བྱེད་ཀྱི་ཡོད་རེད། A Global Times article in 2021 falsely claimed that all previous Dalai Lamas were born in China. ད་Global Times ཟེར་བ་དེ་གོ་ལའི་དུས་བབ་ཟེར་བ་དེ་རྒྱ་ནག་རང་གི་གསར་ཁང་། རྒྱ་ནག་ད་ཀྱི་ཡག་ར་ཡག་ཚུལ་ཤེས་མཁན་གྱི་གསར་ཁང་ཆགས་སོང་། ཁ་སང་སྔོན་མ་ང་ཚོ་སླེབས་སོང་། དེའི་ནང་ལ་བཀོད་བཞག་པའི་རྩོམ་གཅིག་ལ་2021གི་ནང་ལ་ཨ་ནི་ག་རེ་བཤད་བཞག་ཟེར་བ་ན། མ་འགྲིག་པའི་ཐོག་ནས་falsely ག་རེ་བཤད་བཞག་ཟེར་བ་ན། རྒྱལ་བ་སྐུ་ཕྲེང་གོང་མ་དེ་ཚོ་ཆ་ཚང་རྒྱ་ནག་རང་ལ་སྐུ་འཁྲུངས་ཡོད་རེད་ལབ་ནས་བཤད་བཞག Even under the presumption that Tibet has always been part of China, not all Dalai Lamas were born in what is recognized as Tibet. ད་even under the presumption ལབ་དེ་ག་རེ་ཟེར་ན། ད་བོད་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ལབ་ན་ག་དུས་ན་ཅིག་རྒྱ་ནག་གི་ཆ་ཤས་རེད་བསམ་ནས་ཅིག་ཡིན་པའི་དབང་དུ་བཏང་བ་ཡིན་ནའི་ལས་ཟེར་བ་དེ་རེད། Not all Dalai Lamas were born in what is recognized as Tibet. ཨ་ནི་རྒྱལ་བ་སྐུ་ཕྲེང་གོང་མ་ཆ་ཚང་ཅིག་དེང་སང་བོད་ལ་ངོས་འཛིན་བྱེད་པའི་ས་ཆ་དེ་ལ་འཁྲུངས་རྒྱུ་དེ་ནི་མ་རེད། གལ་སྲིད་ཅིག་བོད་དེ་རྒྱ་ནག་གི་དབང་དུ་རྒྱ་ནག་གི་ཆ་ཤས་ཡིན་པའི་དབང་དུ་བཏང་བ་ཡིན་ནའི་ལས་ལབ་དེ་རེད། ད་ལྟ་གོང་ལ་ང་གཉིས་ང་ཚོ་གི་ད་གིན་ག་རེ་བོད་ཀྱི་སྤྲུལ་སྐུ་གི་ལམ་ལུགས་ད་ཅིག་སྤྲུལ་སྐུ་ཡང་སྲིད་དེ་ཚོ་ནི་བོད་གཅིག་པུ་མ་ཡིན་པ། སོག་པོ། རྒྱ་གར། འབྲུག་ཨ་ནི་དེ་འདྲའི་ས་ཆ་མང་པོ་ལ་འཁྲུངས་ཡོད་རེད་ཟེར་བ་དེ་གི་ད་འདི་གི་སྐད་ཆ་འདི་གི་ག་ལ་དགག་ལན་སོང་འགྲོ་ཅིག་ད་དགག་ལན་གཞན་པ་དེ་ག་རེ། The fourth Dalai Lama Yonten Gyatso was an ethnic Mongolian born in Mongolia, while the sixth Dalai Lama Tsangyang Gyatso was an ethnic Monpa from present-day Arunachal Pradesh in India. ད་ག་རེ་བཤད་སོང་དེ་ནང་ལ་རྒྱལ་དབང་སྐུ་ཕྲེང་བཞི་པ་ཨ་ནི་ཡོན་ཏན་རྒྱ་མཚོ་ཨ་ནི་རིགས་དེ་བ་ཨ་ནི་སོག་པོ་ཆགས་ཡོད་རེད། Ethnic Mongolian born. སོག་པོ་ལ་སྐྱེས་བསྡད་པ་ཨ་ནི་སོག་པོ་ལ་འཁྲུངས་བསྡད་པ་དེ་འདྲ་ཆགས་ཡོད་རེད། ད་འདི་གི་སྐོར་ལ་ཡང་རྒྱལ་དབང་སྐུ་ཕྲེང་བཞི་པ་སོག་པོ་གི་རིགས་རྒྱུད་ལ་ག་འདྲའི་བྱས་ནས་སྐྱེས་དགོས་མེད་འཁྲུངས་དགོས་མེད་ཀྱི་ཅིག་ཡོད་རེད་བ། དེ་གི་སྐོར་ལ་ཡང་རྩོམ་སྙིང་རྗེ་པོ་དེ་འདྲ་ཆབ་སྲིད་ཀྱི་ག་རེ་ལབ་དགོས་རེད་དགོས་མཁོ་ཡོད་རེད་ཟེར་ཡ་དེ་འདྲ་ཡོད་རེད། ད་དེ་དུས་སྐབས་ཀྱི་གནད་དོན་རེད་བ་དེར། དེ་ནས་ག་རེ་བཞག་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ནི་རིགས་མོན་པ་ཆགས་ཡོད་པ་མ་ཟད་དེང་སང་གི་ཆ་ནས་ནི་རྒྱ་གར་གྱི་ཨ་རུ་ན་ཅལ་གྱི་ས་ཆ་ལ་འཁྲུངས་བསྡད་པ་དེ་འདྲ་ཆགས་ཡོད་རེད་ཟེར་བྱས་ཙང་། ཡང་དེང་སང་གི་བོད་ཟེར་བའི་གི་ངོས་འཛིན་བྱས་པའི་ས་ཆ་དེ་ནས་རང་འཁྲུངས་རྒྱུ་མ་རེད་ཟེར་རྒྱལ་དབང་སྐུ་ཕྲེང་ཚང་མ་དེར། Furthermore, the Chinese government incorrectly asserts that Qing Emperor Shunzhi granted the title of the Dalai Lama in 1653 to Tibetan spiritual leaders. དེས་མ་ཚད་ཨ་ནི་རྒྱ་ནག་གཞུང་གིས་ད་དུང་མ་འགྲིག་པའི་ཐོག་ནས་ག་རེ་བཤད་བཞག་ཟེར་བ་ཡིན་ན། རྒྱ་ནག་གི་གོང་མ་ཧྲན་ཀྲི་གིས་དེ་ནས་1653ལོ་ལ་ཨ་ནི་ཏཱ་ལའི་བླ་མ་ཟེར་བའི་གི་མཚན་དེ་ཨ་ནི་བོད་ཀྱི་ཆོས་ལུགས་ཀྱི་དབུ་ཁྲིད་དེ་ཚོ་ལ་གནང་རེད་ལབ་ནས་ཡང་ཁོ་ཚོ་གིས་མ་འགྲིག་པའི་ཐོག་ནས་དེ་འདྲ་བཤད་བཞག In truth, ད་དངོས་ཡོད་གནས་ཚུལ་ལ་ཨ་ལ། The title Dalai is a Mongolian word meaning ocean and was bestowed in 1578 by Mongol leader Altan Khan. ད་དོན་ངོ་ཐོག་ག་རེ་རེད་ཟེར་བ་ན་ཏཱ་ལའི་ཟེར་བ་འདི་ཨ་ནི་སོག་པོ་གི་ཚིག་ཅིག་ཆགས་ཡོད་པ། སོག་པོ་གི་ཡི་གེ་ཚིག་ཅིག་ཆགས་ཡོད་པ། དོན་ལ་མཚོ་ཟེར་བའི་གི་དོན་རེད། རྒྱ་མཚོ། ཨ་ནི་དེས་མ་ཚད་1578ལོ་ལ་མོང་གོ་གི་རྒྱལ་པོ། ཨ་ནི་མོང་གོ་གི་གོང་མ་ལ་ན་གོང་མ་ཨལ་ཏན་ཁང་གིས་ཨ་ནི་གནང་བཞག་པའི་གི་ཨ་ནི་ཊའི་ཊལ་ལ་ན་འགྲོ་གི་འདུག་མཚན་ཅིག་ཆགས་ཡོད་རེད། The Dalai Lama translate to Ocean of Wisdom. བྱས་ཙང་ཏཱ་ལའི་བླ་མ་ཟེར་བའི་གི་དེའི་གི་དོན་དག་དེ་ག་རེ་རེད་ཟེར་བ་ན། ཨ་ནི་ཤེས་རབ་ཀྱི་རྒྱ་མཚོ་ཟེར་བ་དེ་ཆགས་ཡོད་རེད། Wisdom ལབ་དུས་ཤེས་རབ་སོགས་ལ་གོ་དགོས་རེད། And bears no connection to Chinese language or Chinese dynastic history. བྱས་ཙང་ཨ་ནི་ཏཱ་ལའི་བླ་མ་ཟེར་བའི་མཚན་འདི་ལ་ཨ་ནི་རྒྱ་ནག་གི་སྐད་རྒྱ་སྐད་དང་འབྲེལ་བ་ཁྱོན་ནས་ཡོད་མ་རེད། Bears no connection. འབྲེལ་བ་ཡོད་མ་རེད་ལ། རྒྱ་ནག་གི་རྒྱལ་རྒྱུད་རིམ་པའི་གི་ལོ་རྒྱུས་ལ་ཡང་འབྲེལ་བ་ག་གེ་ཅིག་ཡོད་མ་རེད་ལབ་ཡ་དེ་རེད། དེ་བྱས་ད་དེ་རིང་ང་ཚོ་གི་བརྙན་དེ་ཡང་རིང་པོ་ཆགས་འགྲོ་འདུག་བྱས་ཙང་ཚན་པ་འདི་གི་བློ་འཚབ་དེ་དེ་ལ་བཞག་གི་ཡིན། ང་ཚོ་བརྙན་རྗེས་མ་དེ་ནང་ལ་ད་འདི་གི་མཇུག་ཚན་པ་དེ་ཆ་ཚང་ཀློག་ཡ་མཉམ་དུ། བྱས་ཙང་ད་རྗེས་མའི་གི་ནང་ལ་ཚན་པ་གསུམ་བཟོ་འདྲ་ཅིག་ཡོད་རེད། དེའི་ནང་ལ་ཚན་པ་དང་པོ་དེ་ག་རེ་བཞག The Missing Decree. ད་decree་ཟེར་བ་དེ་གོང་ལ་ངས་བཀའ་ཁྱབ་ཟེར་བའི་གི་ཚིག་ལ་བསྒྱུར་སོང་ཨ། ད་འདི་འོག་ལ་འདི་གི་ཚིག་འདི་ལ་ག་རེ་བསྒྱུར་གི་རེད། བཀའ་ཤོག་ཟེར་བའི་གི་ཚིག་དེ་བསྒྱུར་གི་རེད། ད་སྔོན་མ་རྒྱ་ནག་ཆིང་གོང་མའི་སྐབས་སུ་བོད་ལ་བཀའ་ཤོག་བཏང་རྗེས་ནི། སྤྲུལ་སྐུ་གི་ལམ་ལུགས་ངོས་འཛིན་བྱས་སོང་། གསེར་བུམ་དཀྲུགས་ནས་བྱེད་དགོས་ཡོད་ལབ་ཡ་གི་ལོ་རྒྱུས་དེ་འདྲ་བྱུང་ཡོད་རེད་བ། བྱས་ཙང་འདི་ལ་ག་རེ་ཟེར། Missing Decree་ལབ་ཡ་དེ་རེད། ད་འདིའི་ནང་ལ་དེ་གི་གནས་ཚུལ་དེ་ཡོང་གི་རེད། ད་མ་འོངས་པའི་གི་ང་ཚོ་འདི་གི་བརྙན་རྗེས་མ་དེ་ནང་ལ། བྱས་ཙང་ནི་ང་ཚོ་བརྙན་རྗེས་མའི་དེ་ནང་ལ་ཡང་བསྐྱར་མཇལ་ཡོང་། བྱས་ཙང་ད་ང་ཚོ་བརྙན་རྗེས་མའི་དེ་ནང་ལ་བཀའ་ཤོག་ག་འདྲའི་ག་ནས་བྱས་ན་བརླག་ཡོད་མེད་ཀྱི་ཡོད་ར། Missing Decree་དེ་གི་སྐོར་ལ་ཡོང་གི་རེད། ཨ་ནི་རྣམ་པ་ཚོ་དེ་རིང་ངེད་ཀྱི་སློབ་ཚན་དབྱིན་ཇིའི་གསར་འགྱུར་ལབ་ན་འགྲིག་འདུག་དཔྱད་རྩོམ་དེ་ཀློག་ནས་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ་སོ་སོ་ལ་ཐུགས་སྤྲོ་བོ་ཕན་ཐོགས་པོ་དེ་འདྲ་བྱུང་བ་ཡོད་པ་ན། མ་འོངས་པར་མུ་མཐུད་ནས་འདི་ལྟ་བུའི་སློབ་ཚན་ལ་གསན་རོགས་གནང་། ཨ་ནི་འདི་གི་བརྙན་དེ་ལ་དགའ་རྟགས་དང་གཅིག་སོ་སོ་གི་གྲོགས་པོ་གྲོགས་མོ་དེ་འདྲ་ལ་ཨ་ནི་བརྒྱུད་སྐུར་མང་ཙམ་བྱེད་རོགས་བྱེད། དེ་ནི་ང་ཚོ་བརྙན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།